རྣམ་པ་ཚོ་སྔ་དྲོ་བདེ་ལེགས། ང་བསྟན་འཛིན་རྡོ་རྗེ་ཡིན། ཉེ་ལམ་འདི་ག་རླུང་འཕྲིན་ཁང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་བོད་མི་གནས་ཡུལ་གྱི་ས་གནས་ཁག་ལ་ཡང་འཚམས་གཟིགས་ཕེབས་པའི་སྐབས་དང་། རྒྱ་གར་གྱི་ས་གནས་ཁག་ལ་ཡང་གནད་ཡོད་མི་སྣ་ཚོ་ཐུག་འཕྲད་གནང་བྱས་བོད་དོན་ཞུ་སྐུལ་གནང་པའི་སྐབས་ལ་ང་ཚོ་ཉི་མ་གཅིག་གི་ལས་དོན་རྒྱུས་ལོན་ཞུས་པའི་གི་ལས་རིམ་ཁག་གཉིས་རྒྱང་སྲིང་ཞུས་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་དང་འབྲེལ་བྱས། ད་ལྟ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཕྱག་ལས་གནང་བཞིན་པ་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་ལྷན་དུ་ལས་དོན་རྒྱུས་ལོན་ཞུ་གི་ཡིན། ཨ་ནི་ད་ལྟའི་ཆ་ལ་སྔ་དྲོ་ཆུ་ཚོད་8་པ་ཟིན་ལ་ཉེ་བ་ཅིག་ཆགས་བསྡད་ཀྱི་འདུག་དགེ་བཤེས་ལགས་ཤག་ལ་ཡང་བཅར་གྱི་ཡིན། སྔ་དྲོ་བདེ་ལེགས་དགེ་བཤེས་ལགས། དགེ་བཤེས་ལགས་སྔ་པོ་བཞེངས་དགོས་བྱུང་ཡོད་ཀྱི་ད། ཇི་ལྟར་དགེ་བཤེས་ལགས་ནམ་རྒྱུན་ཞོགས་ཀས་སྔ་པོ་བཞེངས་གནང་གི། མང་ཆེ་ཤོས་ད་ཆུ་ཚོད་7་པ་འདྲ་བོ་དེ་འདྲ་རེད། ཆུ་ཚོད་7་པ་འདྲ་བོ་བྱས། དེ་ནས་གཙོ་བོ་ད་ང་རང་ཅིག་གང་ལྟར་ཆུང་ཆུང་ནས་ཅིག་ད་ཅིག་སློབ་སྦྱོང་གི་ཐོག་ནས་དེ་འདྲའི་ལམ་ཁ་འདྲ་པོ་འགྲོ་བསྡད་རྒྱུ་དེ་འདྲ་བྱེད་དུས། ཅིག་ཡར་ལངས་དཔེ་ཀློག་བྱེད་ཡ་འདྲ་བོ་གཙོ་བོ་དེ་འདྲ་བྱེད་ཀྱི་ཡོད། དེ་ནས་རྩོམ་ཏོག་ཙམ་ཏོག་ཙམ་ཅིག་འགའ་འབྲི་དགོས་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ལས་ཀ་འདྲ་བོ་བྱེད་བསྡད་ཡ་གཙོ་བོ་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་ཡོད། ལགས་སོ། དགེ་བཤེས་ལགས་ད་ལྟ་དཔེ་ཀློག་གསུང་དུས་ཙམ་པ་ལ་དགེ་བཤེས་ལགས་ད་ལྟ་དཔེར་ན་ད་ལྟ་ཕྱག་དེབ་འདྲ་བོ་ཅིག་ག་རེ་ཀློག་གནང་གི་ཡོད་ན། དཔེར་ན་ང་དྲན་ལ་རྒན་ལགས་ཡང་སྔོན་མ་ད་ང་བོད་རིག་པའི་ཚོགས་འདུ་དེ་འདྲ་ལ་ཕལ་ཆེར་ཕེབས་ཡིན་བསམ་སོང་ར། གཙོ་བོ་ངའི་གི་ཅིག་བོད་ཀྱི་ལོ་རྒྱུས་འདྲ་བོ་དེ་འདྲའི་ཐོག་ལ་ད་ནམ་རྒྱུན་ཞིབ་འཇུག་འདྲ་བོ་བྱས། ཅིག་རྩོམ་འདྲ་བོ་དེ་འདྲའི་སྤྲད། ཅིག་དེ་འདྲའི་འདྲ་བོ་བྱས་བསྡད་ཡོད་རེད། ཨ་ནི་ང་སྔོན་མ་བོད་རིག་པའི་གི་ཚོགས་འདུ་གི་ཐོག་ལ་ཐེངས་མ་ཁ་ཤས་བཅར་མྱོང་། ཐེངས་མ་དང་པོ་བཅར་ཡིན་2013་ལོ་ང་སོག་པོ་ལ་ང་བོད་རིག་པའི་ཚོགས་ཆེན་ཚོགས་རེད། ད་དེ་དུས་བཅར་ཡིན། དེ་རྗེས་སུ་རིམ་པ་བཞིན་དུ་ཁ་ཤས་སུ་དེ་འདྲ་འགྲོ་མྱོང་། ཕ་ཡ་ཡོ་རོབ་ཕྱོགས་ལ། ད་དཔེ་ཀློག་ཟེར་དུས་གཙོ་བོ་གལ་ཆེ་ཤོས་དེ་ང་ཚོ་བོད་ཀྱི་ཅིག་ལོ་རྒྱུས་དེ་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་ཆགས་འདུག་གང་ཡིན་ཟེར་ན་ལོ་རྒྱུས་དེ་ཚོ་ང་ཚོ་ཅིག་རྒྱལ་ཁབ་རེད། ཅིག་གང་འདྲའི་ཐོག་ལ་ཡིན་ན་དེ་ཚོའི་ཐོག་ལ་ཅིག་ག་རེ་བྱས་འདུག་ག་རེ་བྱས་མི་འདུག་གནས་སྟངས་ག་འདྲས་ཅིག་བྱུང་འདུག་ཨ་ནི་ལས་ཀ་ག་འདྲས་ཅིག་བྱས་ཤག་དེ་ཚོ་ང་ཚོ་མཐོང་བ་ཡིན་ན་ཨ་ནི་སོ་སོ་གིས་ཡང་ཅིག་ལས་ཀ་བྱེད་ཡ་ལ་སྤོབས་པ་བྱེད་ཡ་དང་ཅིག་དེའི་ཐོག་ལ་ཏན་ཏན་ཁྱད་པར་ཆགས་ཀྱི་རེད་བསམ་གྱི་འདུག་ཅེས་ང་རང་འདྲ་ཟེར་ན་ད་ལྟ་ད་1959་གི་རྗེས་ལ་ང་ཚོའི་གི་གནས་སྟངས་ག་འདྲས་ཆགས་འདུག་ཨ་ནི་སྔོན་མའི་གི་ཅིག་ང་ཚོའི་གནས་སྟངས་ག་འདྲས་རེད་འདུག་དེ་ཚོའི་ཐོག་ལ་ཞིབ་འཇུག་འདྲ་བོ་ཟེར་ན་དེ་འདྲས་ལྟ་གི་ཡོད། དགེ་བཤེས་ལགས་སྤྱིར་བཏང་ཞོགས་ཀས་ལུས་སྦྱོང་འདི་འདྲ་གང་གནང་གི་ཡོད། འཕྲོད་བསྟེན་དང་འབྲེལ་བའི་ཐོག་ནས། རེད། ད་ང་མང་པོ་དེ་འདྲས་འགྲོ་མེད། ཁ་སང་ཞིག་ད་ཕལ་ཆེར་ཟླ་བ་གཅིག་དེ་འདྲས་འགྲོ་སོང་། ང་ཚོ་འདིའི་ཞབས་ལ་ད་ལྟ་ཇིམ་ཟེར་ས་དེ་འདྲས་འདུག་ཨ་ལེ། འོ་དེ་ལ་ཁ་སང་ད་ཟླ་བ་གཅིག་དེ་འདྲས་འགྲོ་ཡིན། སྔོན་མ་ཡིན་ན་ངས་ཞོགས་ཀས་ང་ཚོ་དགོན་པ་ནང་ཡོད་དུས་དེ་འདྲས་ཚགས་དེ་འདྲས་ང་ཚོ་ཚགས་ཚ་གི་རེད། ད་ཚགས་100་རེ་དེ་འདྲས་100་200་འདྲ་བོ་དེ་འདྲས་ཞོགས་ཀས་ཚ་གི་ཡོད། ད་དེང་སང་དེ་འདྲས་རང་ད་ཚ་ཐུབ་གི་མི་འདུག་ཇིམ་ཕེབས་ཡོད་ཟེར་ལ། ལགས་སོ། དགེ་བཤེས་ལགས་དེ་ནས་ངས་འདི་གཅིག་བཀའ་འདྲི་ཞུ། དཔེར་ན་ཡང་ཞོགས་ཀས་ད་ཅིག་ཕྱག་ལས་ཀྱི་ངོ་བོའི་ཐོག་ནས་སྤྱི་འཐུས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་སོ་སོ་སྒེར་གྱི་མི་ཚེ་ཅིག་ཡོད་རེད་བ། དེའི་ཐོག་ནས་ཡང་ད་ལྟ་དགེ་བཤེས་ལགས་ཡང་ཞོགས་ཀས་ད་ང་ཚོ་ཁ་འདོན་འདོན་ཡ་དང་དེ་འདྲའི། ད་ཁ་འདོན་དང་ཅིག་ཁ་འདོན་དགེ་སྦྱོར་ཟེར་དུས་ང་ཚོ་གལ་ཆེན་པོ་བརྩི་དགོས་རེད་བ། དེ་དགེ་སྦྱོར་བརྩི་དགོས་དགོས་རེད། དེ་བྱེད་དུས་ཡིན་ན་ང་འདྲ་བོ་ཡིན་ན་དེ་འདྲའི་ཞེ་དྲག་མཐོང་གི་མི་འདུག་ད་ཡིན་ན་སོ་སོ་ཅིག་ཞོགས་ཀས་ཡར་ལངས་ཅིག་བོད་ཡ་འདྲ་བོ་དང་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ཁོ་ཞིག་སོ་སོའི་གི་ཉི་མ་ཉིན་རེའི་གི་ཅིག་ལས་དོན་གི་ཐོག་ལ་ཅིག་གསོལ་བ་སྨོན་ལམ་ཟེར་ན་མ་ན་དེ་འདྲའི་རྒྱག་ཡག་དེ་འདྲའི་འདྲ་བོ་བྱས་ཏེ། དེ་མ་གཏོགས་རྒྱ་ཆེན་པོ་དེ་འདྲའི་ཡང་ཅིག་དམིགས་བསལ་རྐང་བཙུགས་ནས་དེ་འདྲའི་ང་ཁེ་བའི་ཞུ་མེད། དཔེར་ན་ད་ལྟ་དགེ་བཤེས་ལགས་ད་ལྟ་སྤྱི་འཐུས་ཆགས་ནས་ཆབ་སྲིད་ཅིག་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡང་འདི་གི་ད་ལྟ་སྤྱི་འཐུས་ཆགས་པ་འདི་གི་ཡང་ཅིག་སོ་སོ་སྒེར་གྱི་ཆོས་ཕྱོགས་ལས་དོན་དང་དེ་འདྲའི་གི་ཐོག་ལ་ཡང་དོ་ཕོག་དེ་འདྲའི་གང་ཡོང་གི་འདུག་དམིགས་བསལ་དོ་ཕོག་དེ་འདྲའི་གང་འགྲོ་མ་སོང་། ད་ལྟ་བར་དུ་སོ་སོ་ཡིན་ན་དེ་གཙོ་བོ་གལ་ཆེ་ཤོས་འདྲ་བོ་དེ་ཅིག་ང་ཚོ་སོ་སོ་མི་གཅིག་དང་པོ་སོ་སོ་གི་སློབ་སྦྱོང་བྱེད་ཕྱོགས་ཅིག་ཡོད་རེད་བ། ད་གང་ལྟར་ཐོག་མ་ཉིད་ནས་སོ་སོ་གི་ཅིག་ཁ་ཕྱོགས་ཅིག་དང་ཅིག་ལངས་ཕྱོགས་ཅིག་དང་སློབ་སྦྱོང་ཅིག་བརྒྱུད་རིམ་ཅིག་ཡོད་ར། དེ་ཚོའི་ཐོག་ལ་མ་འོངས་པ་ཡིན་ན་སོ་སོ་དེའི་ཐོག་ལ་མདུན་སྐྱོད་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟ་ང་རང་ད་ཅིག་སྤྱི་འཐུས་ཆགས་ནས་སྤྱི་འཐུས་རྒྱུན་ལས་བྱས་ནས་དེ་ལ་ལོ་2་ལྷག་ཙམ་ད་འགྲོ་ཡོད་རེད། བྱས་ཙང་དེའི་ཐོག་ནས་ཡིན་ན་སོ་སོའི་གི་སློབ་སྦྱོང་དེ་ང་བྱས་བཞག་ཡོད་རེད། དེ་འདྲའི་གི་ད་ཅིག་གང་ལྟར་རྩོམ་འབྲི་ཡ་ད་ང་གལ་ཆེ་ཤོས་གཙོ་བོ་ང་རང་ད་ལྟ་ང་ཚོ་ཅིག་རྩོམ་ཅིག་བྲིས་པ་ཡིན་ན་རྩོམ་ཡིན་ན་ལོ་རྒྱུས་ཡིན་ན་ད་ལྟ་ང་ཚོ་ཚང་མས་སོ་སོ་ཅིག་མཐོང་བསྡད་ཡོད་ཀྱི་ལོ་རྒྱུས་དེ་ལས་སླ་མོ་རེད་བསམ་བསམ་ཡོད་རེད། དེ་ཡིན་ན་དེ་ཚོ་ཡིག་ཐོག་ཏུ་བཀོད་ཐུབ་པ་ཡིན་ན་ཡང་མ་འོངས་པ་མི་རབས་རྗེས་མ་དེ་ཚོ་ཡིན་ན་ཨ་འདི་འདྲ་ཅིག་བྱུང་འདུག་ཨ་འདི་འདྲ་ཅིག་བྱས་འདུག་ཨ་བསམ་ཡ་ཁོ་ཡིག་ཐོག་ལ་མ་འོངས་པ་ལོ་རྒྱུས་དེ་ལྷག་གི་རེད་བ། དེ་བྱེད་དུས་དེ་ཚོ་གལ་ཆེན་པོ་རེད་བ། སོ་སོ་ནམ་རྒྱུན་དེ་འདྲ་མཐོང་བསྡད་དགོས་ཡོད། དགེ་བཤེས་ལགས་ད་ལྟ་2005་ལོར་བོད་ནས་ཚུར་ཕེབས་འདུག་ར། ངས་དགེ་བཤེས་ལགས་ཀྱི་ད་ལྟ་ད་ལོ་རྒྱུས་ཞིབ་ཕྲ་དེ་འདྲ་ང་མཚན་ནས་རྙེད་མ་སོང་། ཁ་སང་ང་ཐོན་དུས་ཅིག་བྱུང་སོང་། ལགས། དེའི་ནང་ལོགས་ལ་ད་ལྟ་དགེ་བཤེས་ལགས་ཀྱིས་དཔེར་ན་གསོ་བ་རིག་པ་སྒང་ལ་སློབ་སྦྱོང་གནང་འདུག་སྨན་གཞུང་གི་ཐོག་ལ་དགེ་བཤེས་ལགས་དབྱིངས་འགྲོ་དེ་ག་འདྲས་སླེབས་རེད། སྨན་གཞུང་ཐོག་དབྱིངས་སླེབས་དགོས་ཡ་ང་ཚོ་གི་ད་ནང་གི་ཅིག་མི་རྒྱུད་མི་ཚང་འདྲ་བོ་དེ་མི་རབས་མང་པོ་ཅིག་གི་རིང་ལ་མ་སྨན་གྱི་ཐོག་ལ་དེ་འདྲའི་རྒྱུན་སྐྱོང་བྱས་ཏེ་དེ་འདྲའི་རིགས་ཤག་བྱས་ཙང་དེ་ཡིན་དུས་ང་ཚོའི་གི་ནང་གི་ཨ་ཁུ་ཅིག་ཡོད་རེད། ཁོང་དེ་འདྲའི་སྨན་པ་རེད། ཁོ་རང་སྨན་པ་བྱས་དེ་ནས་ང་སྔོན་མ་ཁོང་རྩ་ལ་དེ་འདྲའི་ཕལ་ཆེར་ལོ་ད་བཞི་ཡས་མས་ཅིག་ལ་སྨན་སྦྱོང་ཡིན། དེ་ཡིན་དུས་ད་ནང་གི་ནམ་རྒྱུན་གྱི་སྨན་ ལས་ཀ་བྱེད་ཡ་དེ་ཕ་ཡུལ་ཡིན་ན་སྨན་གྱི་ལས་ཀ་བྱེད་ཡ་དེ་ཡང་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། གང་ཟེར་ན་དེ་རིང་ཁ་སང་ད་རི་བོ་བཟོ་ཡ་དང་ཅིག་ཚང་མ་མཉམ་དུ་བཟོ་ནས་ལག་བཟོ་གོ་སྒྲིག་བྱ་ཡ་ཅིག་ཡོད་ར། དེ་འདྲས་མ་རེད། ད་ཁོ་མི་ཅིག་ནད་པ་ཅིག་སླེབས་དུས་གཞི་ནས་སྨན་དེ་ཚོ་ཕོ་བའི་སྨན་ཅིག་སྤྲད་དགོས་ན་ཕོ་བའི་སྨན་འཛོམས་ཡ་ལ་དཔེར་ན་སྨན་སྣ་ཁ་15་20་དེ་འདྲའི་ཁོ་འཛོམས་དགོས་ཀྱི་རེད། བྱས་ཙང་དེ་ཚོ་གི་འཛོམས་ཡ་དང་དེ་ཞིག་དེ་འདྲའི་གི་ཐོག་ལ་ལས་ཀ་བྱེད་ཡ་དང་དེ་འདྲའི་གི་ད་རིམ་པས་ཡིན་དུ་བྱས་ནས་ནི་ང་ཚོ་གི་སོ་སོ་ཡིན་ན་ད་ཅིག་ནང་ཡིན་ན་ཁོ་སྨན་པ་འདྲ་བོ་དེ་འདྲ་ཡོད་དེ་དུས་ཡིན་ནི་དེའི་ཐོག་ལ་ཅིག་དེ་འདྲ་བྱས་རེད། སྨན་འདྲ་བོ་ཏོག་ཙམ་བྱུང་རེད་ད། རྒྱ་གར་ནང་ལོགས་ལ་ཕེབས་ནས་མུ་མཐུད་ནས་དེའི་ཐོག་ལ་སློབ་སྦྱོང་དམིགས་བསལ་གནང་ཡ་བྱུང་ཡིན་ན། ཚུར་སླེབས་ནས་སྤྱིར་བཏང་ང་ཚོ་འདི་ལ་ང་ཚོའི་ནམ་རྒྱུན་སློབ་ཚན་གྱི་ནང་ལོགས་ལ་སྨན་གྱི་དེ་འདྲའི་སློབ་ཁྲིད་གནང་དགོས་རེད། ཡིན་ན་རྒྱ་ཆེན་པོ་དེ་འདྲའི་ད་གས་མ་རེད། དགོན་པའི་གི་ནམ་རྒྱུན་ཁོ་སློབ་ཚན་གྱི་ནང་ལོགས་དེ་འདྲ་ཅིག་ཡོད་རེད། སྔོན་མ་ང་འདི་ལ་ཚུར་སླེབས་ནས་ཅིག་སྨན་ཏོག་ཙམ་ཏོག་ཙམ་དེ་འདྲ་སྦྱོང་མྱོང་། ད་རིམ་པ་བཞིན་དུ་མར་ཏོག་ཙམ་ཏོག་ཙམ་སྦྱོང་མྱོང་། ཡིན་ན་ཤུགས་ཆེན་པོ་དེ་འདྲའི་གི་ཐོག་ནས་མར་རྒྱུན་མཐུད་ནས་འདྲ་བོ་དེ་འདྲ་འགྲོ་ཐུབ་མ་སོང་། ང་རང་ད་ལམ་ཁ་དེ་མི་ཟེར་ཡ་དེ་ཁོ་སོ་སོའི་གི་འདོད་ཚུལ་ནང་བཞིན་ཡོང་མ་ར། དངོས་གནས་བྱས་ན་ད་ཅིག་སྨན་ཐོག་ནས་ལས་ཀ་འདྲ་བོ་བྱས་ན་མ་འོངས་པ་དེ་འདྲ་བོ་ལ་ཡང་ཅིག་ཏོག་ཙམ་ཤུགས་རྒྱག་ཐུབ་ན་བསམ་ཡ་དེ་འདྲ་བྱུང་སོང་། ཡིན་ན་ད་ད་ལྟ་བར་དུ་ཅིག་དེ་འདྲའི་དམིགས་བསལ་ཆེད་དུ་གཉེར་ནས་དེ་འདྲའི་གི་སྨན་ཐོག་ནས་ལས་ཀ་འདྲ་བོ་དེ་འདྲའི་སློབ་སྦྱོང་རེད། དེ་འདྲའི་ཤུགས་ཆེན་པོ་བྱེད་ཐུབ་མ་སོང་། དགེ་བཤེས་ལགས་སྤྱི་འཐུས་རྒྱུན་ལས་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་ང་ཚོ་སྤྱི་འཐུས་རྒྱུན་ལས་11་དེ་ད་ད་ལྟ་ང་ཚོ་ཆོལ་ཁ་རེ་རེ་ནས་གཉིས་གཉིས་བྱས། དེ་ནས་ཆོས་བརྒྱུད་ནས་གཅིག་གཅིག་བྱས་ནས་གྲུབ་ཆ་འདུག་སེ་ཆགས་བསྡད་ཀྱི་ཡོད་རེད་བ། ལགས། དཔེར་ན་ད་ལྟ་སྤྱི་འཐུས་རྒྱུན་ལས་འདི་ད་ག་འདྲས་བཏང་གནང་གི་ཡོད་རེད། གདམ་སྟངས་འདྲ་བོ་འདི། དཔེར་ན་ད་ལྟ་ང་ཚོ་ད་ད་ལྟ་བོན་པོའི་ཆོས་བརྒྱུད་ཁོངས་གཏོགས་ནས་དགེ་བཤེས་ལགས་རྣམ་པ་གཉིས་ཡོད་རེད་བ། ལགས། ཡིན་ནའི་དུས་ཚོད་འཆར་འགོད་འདྲ་བོ་གནང་གི་ཡོད་རེད། ག་འདྲས་གདམ་གནང་གི་ཡོད། རེད། ད་དེ་ང་ཚོའི་གི་ད་ལྟ་སོ་སོ་གི་འོས་བསྡུ་འདྲ་བོ་བྱས་ན་ད་ཁོ་འགྲིག་གི་རེད། མིན་ན་སོ་སོ་གི་ནང་གྲོས་བྱས་ནས་ཁོ་ཅིག་ཁོ་འདི་ན་འགྲིག་གི་རེད། ག་ད་ཁོ་སོ་སོ་ག་རེ་བྱས་ན་ཁོང་སོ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 ་ར། དེ་ཡིན་དུས་ད་ལྟ་ཆོལ་ཁ་དེ་ཚོ་ཡིན་ན་མཚམས་མཚམས་ཁོ་ལོ་རེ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 ་ཁོ་རང་བརྗེ་མོ་རྒྱག་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་བ། མཚམས་མཚམས་ཡང་ཅིག་ཁ་ཤས་ལོ་མང་པོ་དེ་བཞག་རྒྱུ་དེ་འདྲའི་ད་དེ་ཁོ་ནང་ཁུལ་གྱི་གྲོས་བྱེད་ཡ་ར་བ་དེ་རེད། ད་ལྟ་ཆོས་བརྒྱུད་ནང་ལོགས་ཡིན་ན་ད་ག་རང་རེད། དཔེར་ན་ད་ལྟ་རྒན་ང་གཉིས་འདྲ་བོ་ཡིན་པ་ཡིན་ན་ད་ཕལ་ཆེར་ང་ལོ་5་འདྲ་བོ་དེ་བཞག་རེད། དེ་འདྲའི་གི་ཐོག་ལ་ང་གཉིས་ད་གྲོས་ཟིན་མི་འདུག་གང་ལྟར་ང་བསྡད་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་སོང་། སོ་སོ་གི་ནང་འདྲ་བོ་གྲོས་བྱེད་ཡ་དེ་སུ་བསྡད་ནས་དེ་འདྲ་མ་འགྲིག་པ་གང་ཡང་མ་རེད། ད་ཁོ་ཁྲིམས་སྒྲིག་གི་ནང་ལ་ད་ག་རང་རེད། དགེ་བཤེས་ལགས་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་དང་འབྲེལ་བའི་གི་ད་གནད་དོན་ཁ་ཤས་ཅིག་ང་ཚོ་མ་གིར་ད་ལྟ་ཡ་དགེ་བཤེས་ལགས་ལས་ཁུངས་ལ་བཀའ་འདྲི་ཞུ་དགོས་ར། ལགས་སོ། ཨ་ནི་ཡང་ཆུ་ཚོད་9་པའི་ཟིན་བྲིས་དུ་ལ་མ་གིར་ལགས་སོ། ཕྱི་དྲགས་ཡང་ཡ་རྒྱུན་ལས་ཚོགས་ཀྱི་ཡོད་ན། ཡ་ལགས་སོ། དགེ་བཤེས་ལགས་ད་ལྟ་ང་ཚོ་སྔ་ཐོག་བཀའ་མོལ་ཐུང་ཐུང་ཞིག་བྱུང་བ་རེད། ད་དེ་ནས་མར་ངེད་ཀྱི་གཙོ་ཆེ་ཤོས་ད་ལྟ་སྤྱི་འཐུས་རྒྱུན་ལས་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་ཁ་ཤས་ཤིག་ཞུ་གི་ཡིན། ལགས་སོ། ཨ་ནི་དགེ་བཤེས་ལགས་སྤྱིར་བཏང་ད་ལྟ་ད་ཅི་གོང་ལ་གསུངས་པ་རེད། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་གདམ་ཕྱོགས་འདི་འགྲེལ་བརྗོད་ཅིག་གནང་བ་རེད། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་སྤྱིར་བཏང་ཚོགས་ཆུང་མ་འདྲ་མ་འདྲ་འདུག་བ། ཆབ་སྲིད་སྡེ་ཚན་དང་ཡང་འཛིན་སྐྱོང་སྡེ་ཚན། སྡེ་ཚན་འདི་ནང་ལོགས་ལ་ད་ད་ལྟ་སྤྱི་འཐུས་11་དེ་གའི་འཆར་འགོད་ཞིག་གནང་དགོས་རེད་བ། ལགས། ང་ཚོ་ག་འདྲས་གནང་དགོས་རེད། ཅེས་གསུངས་པ་ནང་བཞིན་བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གི་སྒྲིག་གཞི་ཟེར་ད་བཅའ་ཁྲིམས་ཀྱི་དོན་ཚན་42་པའི་ནང་གསེས་གཉིས་པའི་ནང་ལ་མར་བཀོད་སྒྲིག་བྱས་པ་ཅིག་རེད་ཤག་བྱས་ཙང་དེའི་ནང་ལ་ཕལ་ཆེར་དོན་ཚན་12་13་ཅིག་ཡོད་རེད་ད། གང་ལྟར་དེའི་གི་ནང་ལོགས་ལ་ད་ལྟ་གལ་ཆེ་ཤོས་དེ་དོན་ཚན་ལྔ་པ་དང་དྲུག་པ་དེ་ཚོ་ཆགས་ཀྱི་འདུག་ང་ཚོ་སྤྱི་འཐུས་རྒྱུན་ལས་མི་11་ཡོད་རེད། ཚོགས་གཙོ་ཚོགས་གཞོན་ཕར་ཕུད་པའི་གི་ང་ཚོ་རྒྱུན་ལས་མི་དགུ་ཆགས་དགོས་རེད། དེ་ནས་ལོ་རེ་རེ་གི་སྡེ་ཚན་གསུམ་ནང་ཆ་བགོས་བྱེད་དགོས་རེད། དེ་ད་ལྟ་ད་རྩ་བའི་གི་ཚོགས་གཙོ་བགྲེས་པོ་རྣམ་གཉིས་ཀྱིས་ནི་མར་ཆ་བགོས་དེ་འདྲའི་ལོ་རེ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 ་གནང་དགོས་ཡོད་རེད། ད་ག་ཟེར་ན་ལོ་རེ་རེ་ནང་ལ་ང་ཚོ་རྒྱུན་ལས་མང་པོ་ཅིག་ཡར་མར་ཡོང་འཕོ་འགྱུར་དེ་འདྲ་འགྲོ་དགོས་རེད། བྱས་ཙང་དེའི་ཆ་ནས་ནི་ལོ་རེ་རེ་གི་ཆ་བགོས་དེ་བྱེད་དགོས་རེད། དེའི་ཆ་བགོས་དེའི་ནང་ལོགས་ལ་གཅིག་དེ་རྒྱུན་འབྲེལ་སྡེ་ཚན་ཟེར་སྡེ་ཚན་གཅིག་ཡོད་རེད། གཅིག་དེ་ཆབ་སྲིད་སྡེ་ཚན་གཅིག་གཅིག་དེ་འཛིན་སྐྱོང་རྟོག་ཞིབ་སྡེ་ཚན་ཟེར་སྡེ་ཚན་གསུམ། འོ་དེ་འདྲ་ཅིག་ཆ་བགོས། རྒྱུན་འབྲེལ་སྡེ་ཚན་ཟེར་དེ་ད་ལྟ་ང་ཚོ་སྔོན་རྩིས་དང་འབྲེལ་བ་ཆེ་བོ་ཆགས་ཡོད། རྒྱུན་འབྲེལ་སྡེ་ཚན་ཟེར་ན་སྔོན་རྩིས་རང་དུ་མ་རེད། ད་ལྟ་ད་ང་ཚོ་འདི་ས་གནས་ཀྱི་རང་བདེན་ཚོགས་ཆུང་རེད། ད་ག་ནང་བཞིན་གྱི་ས་གནས་འཐུས་ཚོགས་ལ་སོགས་པ་དེ་ཚོའི་གི་ཅིག་ཁྲིམས་སྒྲིག་རེད་ལ་སོགས་པ་དེ་འདྲའི་གི་ཐོག་ལ་ཡང་ལས་དོན་མང་པོ་ཅིག་ཞིབ་འཇུག་བྱེད་དགོས་ཡ། རྟོག་ཞིབ་བྱེད་དགོས་ཡ། དེ་ཚོ་གི་ལས་དོན་མང་པོ་ཅིག་ཡོད་རེད། གཙོ་བོ་དེ་འདྲ་གནང་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཆབ་སྲིད་སྡེ་ཚན་དེ་སྤྱི་ཡོངས་ཀྱི་ད་ང་ཚོ་ཅིག་ཆབ་སྲིད་ཀྱི་གནས་བབ་ཐོག་ནས་ཨ་ནི་ཅིག་ཞིབ་འཇུག་དང་རྟོག་ཞིབ་དང་། བོད་ནང་གི་ཅིག་གདུང་སེམས་མཉམ་སྐྱེད་ཀྱི་གནས་སྟངས་ཡིན་ན་འདྲ། ཁོར་ཡུག་གི་ཡིན་ན་འདྲ། ད་རྒྱལ་སྤྱིའི་གི་གནས་བབ་ཀྱི་ཐོག་ལ་དེའི་ཐོག་ལ་ནམ་རྒྱུན་རྒྱུན་ལྡན་ཞིབ་འཇུག་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། ད་ལྟ་འཛིན་སྐྱོང་རྟོག་ཞིབ་སྡེ་ཚན་བྱས་པ་ཡིན་ན། ཨ་ནི་ད་འཛིན་སྐྱོང་གི་ལས་ཁུངས་མ་ལག་བཅས་པ་ཆ་ཚང་གི་ཐོག་ནས་ཨ་ནི་རྟོག་ཞིབ་ཞུ་དགོས་ཡ། དེའི་ཐོག་ལ་ཡང་གནད་དོན་ཐོག་ལ་ཕར་ཚུར་གསལ་བཤད་བྱེད་དགོས་ཡ། དེ་འདྲའི་གི་ང་ཚོ་ཚོགས་ཆུང་གསུམ་དེ་འདྲ་ཆགས་བསྡད་ཡོད་རེད། ད་འདིའི་མཐའ་མ་ཡང་དཔེར་ན་ཞིབ་འཇུག་བྱས་ཚར་དུས་ཐག་གཅོད་དེ་རྒྱུན་ལས་ཀྱི་ཚོགས་འདུ་འཚོགས་པའི་སྐབས་སུ་ཨ་ནི་གནས་སྟངས་དེ་འདྲ་ཅིག་ཆགས་འདུག་ཨ་ནི་གནས་སྟངས་དེ་འདྲ་དེ་འདྲ་རེད་ཡིན་ཡ་ཟེར་ནས་མར་སྙན་སེང་ཞིབ་ཕྲ་བྱས་བྱས་ནས་ཨ་ནི་རྒྱུན་ལས་ཀྱི་ཐོག་ནས་ད་ཚོགས་གཙོ་སྦྲེལ་པོ་དབུ་བཞུགས་ཐོག་ནས་ང་ཚོ་ཐག་གཅོད་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། དགེ་བཤེས་ལགས། སྤྱི་འཐུས་རྒྱུན་ལས་ཚང་འཛོམས་ཚོགས་འདུ་ཚོགས་ཡ་ཞིག་འདུག་ལགས། དེ་ན་ད་དེ་རིང་གཟའ་ཕུར་བུ་དེ་རིང་གཅིག་ཚོགས་གནང་གི་འདུག་སྤྱིར་བཏང་བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཅིག་ཡིན་ན་ག་འདྲ་ཡིན་ན། བདུན་ཕྲག་གཅིག་ལ་ཐེངས་མ་གཉིས་རེད་ལགས། ཐེངས་མ་གཉིས་བྱས། སྤྱིར་བཏང་དེ་གོ་མཚམས་མཚམས་ཡར་མར་དུས་ཚོད་དེ་ཚོ་བྱེད་པར་འགྲོ་དགོས་ས་རེད། ཡིན་ན་ང་ཚོའི་སྐབས་17པའི་ཐོག་ནས་ཡིན་ན་གཟའ་ཟླ་བ་དང་ཕུར་བུ་གཉིས་ཀྱི་ཆ་ཅན་གྱི་ཚོགས་འདུ་དེ་རེད། ད་རྒྱུན་ལས། དགེ་བཤེས་ལགས། ད་རྒྱུན་ལས་ནང་ལོགས་ལ་ཐག་གཅོད་གནང་གི་ཡོད་རེད་བ། ད་སྡེ་ཚན་སོ་སོ་སོའི་གི་ཅིག་ཞིབ་འཇུག་གནང་རྒྱུ་དང་གནས་སྟངས་ག་རེ་བྱུང་བ་འདི་རྒྱུན་ལས་ནང་ལོགས་ལ་ཐག་གཅོད་ག་གནང་སྟངས་འདྲ་ག་འདྲ་ཡོད་རེད། རེད། རྒྱུན་ལས་ནང་ལ་ཐག་གཅོད་གནང་སྟངས་དེ་ནམ་རྒྱུན་ད་གྲོས་ཚོགས་ནང་ལ་ཐག་གཅོད་བྱེད་སྟངས་གཅིག་པ་འདྲ་བོ་རེད། ཁོ་ང་ཚོ་མང་གཙོའི་གི་འགྲོ་སྟངས་རེད་བ། ཁོ་སྤྱི་མོས་བྱུང་བ་ཡིན་ན་ཁོ་སྤྱི་མོས་མོས་མ་དགོས་པ་རེད། ཨ་ནི་དེ་མ་བྱུང་བ་ཡིན་ན་མང་མོས་ཐོག་ལ་ཐག་གཅོད་བྱེད་ཡ་དེ་རེད། ཁོ་ཐག་གཅོད་བྱེད་སྟངས་ཅིག་ཡོད་ར། ད་ད་རང་ཐོག་ལ་འགྲོ་གི་ཡོད། དགེ་བཤེས་ལགས། དེ་འདི་དང་འབྲེལ་བའི་ཐོག་ནས་ངས་ད་དཔེར་ན་ང་ཚོ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ད་ད་ལྟ་ཆོལ་ཁ་དང་ཆོས་བརྒྱུད་ཁོངས་སོ་སོ་སོ་ནས་སྤྱི་འཐུས་རྒྱུན་ལས་ནང་ལ་བཏང་གནང་གི་ཡོད་རེད་བ། ལགས། དཔེར་ན་ད་སྤྱི་འཐུས་རྒྱུན་ལས་ཀྱིས་སྤྱི་འཐུས་དམངས་ཀྱི་སྐུ་ཚབ་མཚོན་ཐུབ་ཀྱི་རེད། རེད། ད་དེ་རྦད་དེ་ངས་ཅིག་བྱེད་ཐུབ་རེད་ཟེར་ན་ངས་ཞུ་ཐུབ་ཡ་ད་གི་ཡོད་མ་རེད། དེ་ནས་གང་ལྟར་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་དམངས་ཀྱི་ད་སྐུ་ཚབ་ཀྱི་ཚོགས་ཆུང་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོ་དེ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། གང་ལྟར། ད་ལྟའི་ཆ་ལ་ད་སྒྲིག་གཞི་ནང་ལོགས་ལ་སྐུ་ཚབ་མཚོན་གྱི་ཡོད་རེད་བ་ད། ལགས་རེད། དེ་ད་མཚོན་གྱི་ཡོད་རེད། ལགས་སོ། དགེ་བཤེས་ལགས། སྤྱིར་བཏང་ནས་ད་ད་ལྟ་ཡང་འདིའི་ཐོག་ལ་དགོངས་ཚུལ་འདྲ་ཏིས་ཏིས་ཡོང་བསྡད་ཀྱི་འདུག་ཡ་ཡ། ཡང་ད་དེ་གལ་སྲིད་མ་འོངས་པ་ལ་ཡང་འགྱུར་བ་འདྲ་བཏང་དགོས་ཀྱི་ཡོད་ན་ཐབས་ལམ་འདྲ་ག་རེ་ཡོད་ན། ཁོ་དེ་འདྲའི་བྱུང་བ་ཡིན་ན་ཐབས་ལམ་མེད་པ་གི་མ་རེད་བསམ་གྱི་འདུག་གལ་སྲིད་དེ་འདྲའི་གི་ཅིག་སྐུ་ཚབ་མཚོན་ཐུབ་མི་ཐུབ་ཟེར་ཡ་དེ་འདྲའི་སྤྱིར་བཏང་མི་30ལ་བསམ་པ་30ཟེར་བ་ནང་བཞིན་གི་ཅིག་ལྟ་ཚུལ་མ་མཐུན་པ་དང་ཁོ་བསམ་ཚུལ་མ་མཐུན་པ་ཡོང་གི་རེད་བ། ཡིན་ན་ལམ་ཁ་མེད་རྒྱུ་དེ་འདྲ་གི་མ་རེད། ཁོ་གལ་སྲིད་གྲོས་ཚོགས་ནང་ལ་ཡང་ཐག་གཅོད་ཁོ་རྒྱུན་ལས་ཀྱི་སྐུ་ཚབ་དེ་ཐོག་ནས་རྒྱུན་ལས་ཚོགས་ཆུང་དེ་སྒྲིག་གཞི་རེད། དེ་ཚོ་བསྐྱར་བཅོས་གཏོང་བ་ཡིན་ན་ཁོ་གཏོང་མ་ཆོག་པ་ལམ་ཁ་མེད་པ་གི་མ་རེད་བ། སྒྲིག་དང་ཁྲིམས་ག་འདྲས་ཅིག་ཡིན་ན་ཡ་བཟོ་མཁན་དེ་ཁོ་གྲོས་ཚོགས་ཀྱི་འཐུས་མི་ཆགས་བསྡད་ཡོད་རེད། ཡིན་ན་དེ་བསྒྱུར་བཅོས་གཏོང་ཡ་ཡིན་ན་འདྲ་ག་རེ་ཡིན་ན་ཅིག་ནོར་འཁྲུལ་སྤོར་བཅོས་ག་འདྲས་ཅིག་བྱེད་དགོས་ན་ལམ་ཁ་ད་ག་རང་ཡོད་བསྡད་ཡོད་རེད་ཟེར་ཏེ་ཞུ་ཡ། ལགས། དགེ་བཤེས་ལགས། ད་ད་ལྟ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་དེ་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་ནས་དུས་རྒྱུན་དུ་ཕྱག་ལས་གནང་བཞུགས་ཀྱི་ཡོད་རེད་བ། དཔེར་ན་ད་ད་ལྟ་ང་ཚོ་མི་མང་གི་ནང་ལོགས་ནས་དཀའ་ངལ་དང་གནད་དོན་དེ་འདྲ་ཞུ་གཏུག་གནང་དགོས་ཀྱི་ཡོད་ན། ད་ཁ་ཅིག་ད་ལྟ་ང་ཚོ་གློག་འཕྲིན་བརྒྱུད་ནས་ཡང་ཞུ་གཏུག་གནང་ཡ་ཅིག་ཡོད་རེད་བ། དཔེར་ན་སྤྱི་འཐུས་རྒྱུན་ལས་ཚོ་ལ་ད་མི་མང་ཚོས་ཀྱི་བདེ་སྡུག་ཞུས་ན་ལམ་ཁ་ག་འདྲས་འགྲོ་བཞིན་ནོ། གློག་འཕྲིན་བརྒྱུད་ནས་ཡི་གེ་བཏང་ན་འགྲིག་གི་རེད། ད་ག་ནང་བཞིན་གྱི་ཁོ་དངོས་སུ་སོ་སོ་བཅར་ན་ད་རྒྱུན་ལས་བྱེ་བྲག་ཨ་ནི་སྒེར་གྱི་ཐོག་ནས་ཁོ་རྒྱུན་ལས་སུ་ལ་ཐོབ་དགོས་ན་སོ་སོ་ལམ་ཁ་ཡོད་རེད། ད་ག་ནང་བཞིན་གྱི་རྒྱུན་ལས་ཀྱི་ཐོག་ནས་ད་ཁོ་ཚོགས་རྒྱུན་ལས་སྤྱི་ཡོངས་ཀྱི་ཐོག་ནས་གཏོང་དགོས་ཀྱི་ཡོད་ན་ཨ་ནི་ཚོགས་དྲུང་ལས་ཁུངས་བརྒྱུད་ནས་ཁོ་ཡི་གེ་དེ་འབྱོར་དགོས་ཀྱི་རེད། དེ་ཡི་གེ་དེ་དེ་འདྲས་ཅིག་སླེབས་ནས་ཨ་ནི་རྒྱུན་ལས་ཀྱི་ཚོགས་འོང་པའི་སྐབས་སུ་དེ་ནས་ཐག་གཅོད་བྱེད་ཡ་སྙན་སེང་བྱེད་ཡ་ཁོ་གནས་སྟངས་དེ་ནས་ཁོ་ལམ་ཁ་ཏག་ཏག་ཆགས་བསྡད་ཡོད་རེད། ཡང་ཁོ་རྒྱུན་ལས་ཁོ་རང་ཁོ་རང་གི་དབང་ཚད་ཅིག་ཡོད་རེད། དཔེར་ན་ང་ཚོ་རྒྱུན་ལས་ཚོགས་ཆུང་གི་དབང་ཚད་ཟེར་ཡ་ཁོ་སྒྲིག་གཞི་ནང་ལ་ཡོད་རེད། ཅེས་དབང་ཚད་ཟེར་དུས་ད་ཁོ་འདི་བྱེད་ཆོག་དང་མ་ཆོག་པ་ཨ་ནི་ས་མཚམས་འདིའི་བར་དུ་ཁོ་རྒྱུན་ལས་ཀྱི་དབང་ཚད་ཅིག་ཡོད་རེད། བྱས་ཙང་དེ་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་ད་ལྟ་རྒྱུན་ལས་ལ་སྤྱི་འཐུས་ཚོགས་དྲུང་ལས་ཁུངས་ལ་ཡི་གེ་བཏང་བ་ཡིན་ན་ཡང་ཡིག་འཆམ་ཟེར་ཡ་ཅིག་འདུག་ཡིག་འཆམ་ཟེར་ཡ་དེ་མཚམས་མཚམས་ཡང་དེའི་ཐོག་ལ་ཏན་ཏན་དཀའ་ངལ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ཡིག་འཆམ་བརྩི་སྟངས་བྱས་ཡོད་རེད། དེ་ཕལ་ཆེར་དོན་ཚན་5བར་དུ་ཡོད་དྲན། ཡིག་འཆམ་དེ་བརྩི་སྟངས་འདྲ་བོ་དེ་དེ་རེད། ད་ངས་དེ་ནས་མ་ཅིག་ཞུས་པ་ཡིན་ན་ཕལ་ཆེར་ཡང་བརྒྱུད་ལམ་ཐོག་ལ་རྣམ་པ་ཚོ་ཅིག་བྱས་ན་དེ་ཚོ་ཡང་མཁྱེན་པ་ཡིན་ན་མི་མང་གིས་ཡང་ཅིག་བདེ་སྡུག་འདྲ་བོ་སོ་སོ་ཞུ་དགོས་ཡ་གི་དེ་འདྲ་ཡོང་ན་ཁོ་ལམ་ཁ་དེ་ཏག་ཏག་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་འདི་ཡོད་རེད། དོན་ཚན་གཅིག་དེ་ཡི་གེ་གང་རུང་གང་ཡང་རུང་བ་ཚོགས་དྲུང་ལས་ཁུངས་སུ་མ་ཕུལ་སྔོན་དང་ཡང་ན་ཕུལ་ཟིན་པའི་རྗེས་སུ་སྤྱི་ཚོགས་དྲ་ལམ་ཁག་ཏུ་མཐོང་རིགས་ལ་ཨ་ནི་ཚོགས་དྲུང་ལས་ཁུངས་ནས་བདག་སྤྲོད་གནང་རྒྱུ་མིན་ཟེར་ཡ་གཅིག་ཡོད་རེད། བདག་པོ་རྒྱག་གི་མིན་ཟེར་ཡ་གཅིག་ད་ག་ནང་བཞིན་གཉིས་པ་དེ་སྤྱི་ཡོངས་བསམ་ཚུལ་དང་བདེ་སྡུག་གནས་སྟངས་གློག་འཕྲིན་བརྒྱུད་ནས་ཞུ་རིགས་ཁག་གློག་འཕྲིན་རྐྱང་པ་ལས་དོ་བདག་གི་མིང་དང་བསྟེན་གཏུག་འབྲེལ་གཏུག་ཁ་བྱང་ཁ་པར་ཨང་གྲངས་ཀྱི་གསལ་པོ་མེད་ན་ཡིག་འཆམ་དུ་ངོས་འཛིན་བྱེད་རྒྱུ་ཟེར་ཡ་གཅིག་ཡོད་རེད། ད་ལྟ་གསུམ་པ་དེ་དེ་རེད། སྦྲག་བརྒྱུད་ནས་ཡི་གེ་འབྱོར་རིགས་རྣམས་ཀྱིས་དོ་བདག་གི་མིང་དང་བསྟེན་གཏུག་ཁ་བྱང་ཁ་པར་ཨང་གྲངས་མཚན་རྟགས་ཀྱང་འཁོད་མེད་ན་ཡིག་འཆམ་དུ་ངོས་འཛིན་བྱེད་རྒྱུ་ཟེར་ཡ། ད་ཁོ་སྦྲག་ཐོག་བརྒྱུད་ནས་གཏོང་བ་ཡིན་ན། ད་ག་ནང་བཞིན་བཞི་པ་དེ། རྙོག་གླེང་དང་འབྲེལ་བའི་རིགས་ལ་ཞུ་གཏུག་གི་ཡི་གེ་གཏོང་མཁན་རྣམས་ཀྱི་དངོས་མིང་དང་གློག་འཕྲིན་ཁ་བྱང་ཐོག་བསྟེན་གཏུག་འབྲེལ་གཏུག་ཁ་བྱང་དང་ཁ་པར་ཨང་གྲངས་བཙན་བྱོལ་བོད་མིའི་དང་བླངས་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་བཅས་མེད་ན་ཡིག་འཆམ་ངོས་འཛིན་བྱེད་ཡ་ཅིག་ད་དེ་ལྔ་པ་དེ་རེད། མཐའ་མ་དེ། སྐད་འཕྲིན་ཚོགས་པ་ཁག་གི་མིང་ཐོག་ནས་ད་ང་ཚོ་དྲ་རྒྱ་གི་བརྒྱུད་ལ་དེ་འདྲའི་ཚོགས་པ་ནང་ལ་ཡང་ཡོང་གི་རེད་པ་ལ། དེའི་ཚོགས་པ་ཁག་གི་མིང་ཐོག་ནས་སྤྱི་འཐུས་ལྷན་ཚོགས་ལ་ཡིག་འབྲེལ་ཞུས་པའི་སྐབས་སུ། དྲ་ཚིགས་སོ་སོའི་ཚོགས་གཙོ་དེ་བསྟེན་གཏུག་ཁ་བྱང་ཟེར། ད་དྲ་རྒྱ་ག་འདྲ་ཡིན་ན་གོ། དེའི་ཚོགས་གཙོ་དེ་གི་བསྟེན་གཏུག་ཁ་བྱང་དང་ཁ་པར་ཨང་གྲངས་དང་དོ་སྣང་དཔྱ་དངུལ་དཔྱ་ཁྲལ་ལག་དེབ་ཨང་གྲངས་བཅས་གསལ་པོ་འཁོད་མེད་ན་ཨེ་ན་ཡིག་འཁྱམ་དུ་ངོས་འཛིན་བྱེད་རྒྱུ་ཟེར། ང་ཚོ་ཡིག་འཁྱམ་བརྩི་སྟངས་ཀྱི་ཡོད་རེད། དེ་ཚོའང་ཅིག་རྩ་བའི་གི་མི་མང་གི་དེ་འདྲ་ཕྱིན་པ་ཡིན་ན་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཚོ་གཅིག་རེད། རྣམ་པ་ཚོ་ཡིན་ན་ཅིག་ང་ཚོ་དེ་འདྲ་བཅར་འདྲི་ཅིག་བྱེད་དགོས་ཟེར་དུས་སོ་སོ་དང་ལེན་ཞུས་པ་ཡིན། འདི་ངས་རང་གི་འདི་གི་ལས་དོན་ནས་ཅིག་དངོས་གནས་ཡག་པོ་འདྲ་པོ་ཚོར་སོང་། ག་ཟེར་ན་ང་ཚོ་ད་རིང་ཁ་སང་ད་ཅིག་སྤྱི་ཚོགས་ཀྱི་དེ་འཁྲུག་ཆ་ཆེན་པོ་ཆགས་ཡིན་ན་དྲ་རྒྱ་དེ་ཚོ་མི་རེ་རེ་ལ་དྲ་རྒྱ་རེ་རེ་ཡོད་དུས་དེ་འདྲའི་གི་ཐོག་ལ་ཅིག་རན་སྟོང་སོང་མང་པོ་བྱུང་། ང་ཚོ་སྤྱི་ཚོགས་ལ་ཁོ་ཕན་ཐོགས་གང་ཡང་ཡོད་མ་རེད། སྤྱི་ཡོངས་ལ་ང་ཚོ་ཅིག་དེ་ལ། མི་སྒེར་གྱི་ཅིག་གོ་དཀའ་ངལ་ཡོད་མིན་མ་གཏོགས་པ་ཨ་ནི་ང་ཚོ་སྤྱི་ལ་གྱོང་གུན་མང་པོ་ཅིག་འགྲོ་གི་འདུག་བ། བྱས་ཙང་དེ་ཡིན་དུས་འདི་འདྲའི་ཐོག་ལ་རྣམ་པ་ཚོ་གི་བརྒྱུད་ལམ་འདྲ་བོ་དེ་རྣམ་པ་ཚོ་ཆགས་བསྡད་དགོས་རེད། ཕར་ཚུར་ཅིག་འབྲེལ་མཐུད་གནང་ཐུབ་པ་ཡིན་ན་མི་མང་ཡིན་ན་ཅིག་དཔེར་ན་ཡི་གེ་ཅིག་བཏང་བ་ཡིན་ན་རྒྱུན་ལས་ལ་ཡིན་ན་ཚོགས་དྲུང་ལས་ཁང་ལ་ཡིན་ན་གང་ལྟར་རྒྱུན་ལས་མི་སྒེར་ཅིག་ལ་ཡང་འབྲེལ་བ་ཞུ་དགོས་དགོས་ན་འདྲ་གང་ལྟར་དེ་འདྲའི་ཐོག་ལ་ཨ་ནི་དེ་ཁོ་ཏག་ཏག་གི་ཁྲིམས་དང་སྒྲིག་གཞིའི་ཐོག་ལ་འགྲོ་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཅིག་གོ་བརྡ་མ་འཕྲོད་པ་དང་དེའི་ཐོག་ལ་དཀའ་ངལ་ཏན་ཏན་ཡོང་གི་མ་རེད་བསམ་གྱི་འདུག་མི་མང་གིས་ད་ཁྲིམས་སྒྲིག་གཞི་མཐུན་པའི་ཐོག་ནས་ཡར་ཞུ་སྐུལ་གནང་སྟངས་དེ་ད་ལྟ་ཁོང་ལ་འགྲེལ་བཤད་ཅིག་བསྐྱོན་གནང་སོང་། སྤྱིར་བཏང་ད་དགེ་བཤེས་ལགས་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་རྡ་རམ་ས་ལ་ལ་གཙུག་ཏུ་བཞུགས་མཁན་སོང་ཙང་ཡང་དེ་བ་ལ་ཅིག་རྡ་རམ་ས་ལ་ས་གནས་ཁོ་རང་གཞིས་ཆགས་རང་གི་ངོ་བོ་ཐོག་ལ་ཡོད་མ་རེད་བ། ཁ་ཐོར་སོང་ཙང་ཡང་དུས་རྒྱུན་དགེ་བཤེས་ལགས་དེ་བ་ཅིག་ཡར་མར་ཕེབས་པའི་སྐབས་དེ་བ་ལ་མི་མང་ནང་ལོགས་ནས་ཡང་ཅིག་དགེ་བཤེས་ལགས་སྒེར་ལ་གནད་དོན་ཞུ་མཁན་དེ་འདྲ་ཡོང་གི་འདུག་ལ་ད་ལྟའི་མང་པོ་ཞིག་ཡོང་གི་ཡོད་རེད་ད། རྡ་རམ་ས་ཡིན་ན་དམིགས་བསལ་གྱི་དཀའ་ངལ་མང་པོ་ཅིག་ཏན་ཏན་ང་རང་སྒེར་ལ་མང་པོ་ཅིག་ད་ཅིག་གསུང་མཁན་མང་པོ་ཅིག་བྱུང་སོང་། ཡིན་ན་ང་འདྲ་བོ་ཡིན་ན་ད་བའི་ཚོགས་ཚོགས་པ་ཡིན་ན་ད་ལོ་གཉིས་གྲས་དེ་ལ་རྒྱུན་ལས་དེ་འདྲའི་ཞིག་ལས་ཀ་ཅིག་བསྡད་ཡོད་རེད། དེའི་ཐོག་ལ་ཡིན་ཅིག་ད་མི་སྒེར་གྱི་དཀའ་ངལ་ཡིན་ན་འདྲ་ཚོགས་པ་རྩེ་གྲ་པ་གི་དཀའ་ངལ་ཡིན་ན་འདྲ་དེ་འདྲའི་མང་པོ་ཅིག་ཏན་ཏན་ཡོང་གི་རེད་ལ། ང་ཚོ་སྤྱི་འཐུས་ཀྱི་ད་ཚོགས་དྲུང་ལས་ཁང་བརྒྱུད་བྱས་ནས་ང་ཚོ་སྤྱི་འཐུས་རྒྱུན་ལས་ལ་ཏན་ཏན་དེ་འདྲའི་མང་པོ་ཅིག་ང་ཚོ་ཐག་གཅོད་བྱེད་དགོས་ཡ་དང་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ད་ཁོ་ནམ་ཡང་རྒྱུན་དུ་སླེབས་དགོས་ཡོད་རེད། བྱས་ཙང་དེ་ཚོ་ངས་གསལ་པོ་བྱས་ནས་ཞུ་ཡ་ལ་རྣམ་པ་ཚོ་གོ་བསམ་ཚུལ་ཡོང་ཆོག་གི་རེད། ཡོང་དགོས་ཀྱི་རེད། དངོས་གནས་ང་ཚོ་ཅིག་ཡ་ཡ་ལས་ཀ་བྱེད་མཁན་དེའི་ཐོག་ལ་ཡིན་ན་བསམ་ཚུལ་མང་པོ་ཅིག་སླེབས་པ་ཡིན་ན་དེའི་ཐོག་ལ་ལས་ཀ་བྱེད་ཡ་ལ་ཏན་ཏན་ལས་དོན་ཐོག་ལ་ཁྱད་པར་ཡོང་གི་རེད་བསམ་གི་འདུག་ཡིན་ན་བསམ་ཚུལ་ཡོང་ཡ་དེ་ང་ཚོ་ཅིག་ཚུལ་དང་མཐུན་པ་དང་ཨ་ནི་སྒྲིག་དང་ཁྲིམས་ཀྱི་ཐོག་ནས་ཁོ་མ་འགལ་བའི་ཐོག་ནས་ཡོང་དགོས་ཡ་དང་ཨ་ནི་བརྒྱུད་ལམ་ཁོ་ག་འདྲས་ཅིག་ཡོང་ཡ་དེ་ནི་གཙོ་བོ་ད་ཏག་ཏག་ཡོང་དགོས་ཡ་དེ་དེ་ཚོ་གལ་ཆེན་པོ་རེད་བསམ་གི་འདུག་ད་ལྟ་ཕྲན་པ་འགྲོ་ཁྱེད་འདོད་དཔེར་ན་ཉེ་བའི་དུས་ཚོད་ལ་ཡང་དགེ་བཤེས་ལགས་ལ་མི་མང་ནང་ལོགས་ནས་སྒེར་ལ་ཅིག་བདེ་སྡུག་ཞུ་མཁན་གནད་དོན་འགྲོ་ག་རེ་འགྲོ་བྱུང་གི་འདུག་ཨ་ལས་ལགས་སོ་རེད་རེད། ད་དེ་ཚོ་ཡོང་གི་འདུག་དཔེར་ན་ང་ཚོ་ད་ལྟ་དགོན་པ་ད་ལྟ་ས་ཁོངས་འཛིན་སྐྱོང་གི་ཐོག་ནས། ས་ཁོངས་ཀྱི་དེའི་ཐོག་ལ་ལས་གཞི་རྒྱ་ཆེན་པོ་ཅིག་འགྲོ་གི་འདུག་བ། བྱས་ཙང་དེའི་ཐོག་ལ་ཡང་མང་པོ་ཅིག་དྲི་བ་བཏང་ཡ་དང་ཨ་ནི་ཅིག་ས་ཁོངས་ད་ཅིག་ཐོབ་དང་མ་ཐོབ་དེ་འདྲའི་མང་པོ་ཅིག་ང་ཚོ་ཐོག་ལ་ཡོང་གི་འདུག་དེ་མང་པོ་ཅིག་ཡོང་གི་འདུག་ད་ནང་བཞིན་གྱི་ཅིག་འདི་ཚོའི་གི་ཐོག་ལ་ཡང་ཅིག་འཚོ་བའི་གི་དཀའ་ངལ་ཐོག་ལ་དྲ་ལ་ཐོན་པ་དེ་འདྲའི་ཡོང་གི་རེད། ད་ནང་བཞིན་ད། ང་ཚོ་ནམ་རྒྱུན་མང་ཆེ་ཤོས་དེ་དེ་རེད་ད། ཆབ་སྲིད་བཙོན་པ་གི་ཕར་བཏང་ཡ་ཨོ་སི་ཀྲི་ལི་ཡ་ཅིག་བཏང་ཡ་ཡོད་དེའི་ཐོག་ལ་གང་རེ་བ་ཡིན་ན་འདྲ། ད་ནང་བཞིན་གལ་ཆེ་ང་ཚོ་ལ་ཅིག་ད་དེའི་ཐོག་ལ་ཅིག་དཀའ་ངལ་གསུང་མཁན་མང་པོ་ཅིག་ད་མང་ཆེ་ཤོས་འདྲ་བོ་དེ་འདྲ་རེད། ད་ནང་བཞིན་གལ་ཆེ་ད་རྒྱ་གར་གི་གཏན་སྡོད་ཆོག་པའི་ང་ཚོ་ཨར་སི་གི་ཐོག་ལ་ཅིག་དཀའ་ངལ་འཕྲད་འདོད་ཀྱང་མང་པོ་ཅིག་ཡང་ཅིག་ས་ཁོངས་གི་ཐོག་ལ་ཅིག་ཏོག་ཁྲ་ལ་ཁྲིམས་པའི་ཡོད་མིན་བར་དུ་ཕར་ཚུར་དཀའ་ངལ་འཕྲད་འདོད་ཀྱང་། དེ་འདྲའི་ད་ཕལ་ཆེར་མང་ཆེ་ཤོས་བརྒྱ་ཆ་འདྲ་བོ་བརྩིས་པ་ཡིན་ན་བརྒྱ་ཆ་60་70་ཕལ་ཆེར་དེ་ཚོ་ཡོང་གི་ཡོད་རེད་ད། སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་དེའི་ས་གནས་ལ་བཞུགས་ཀྱི་ཡོད་རེད། དེ་བ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་སྒོ་རེད། ད་ག་ནང་བཞིན་ཡང་ཅིག་མཛད་སྒོ་དེ་འདྲ་ལ་ད་ལྟ་སྤྱི་འཐུས་རྒྱུན་ལས་ནས་སྐུ་ཚབ་བཏང་གནང་ཡ་ཞིག་འདུག་ཨ། ལགས་ལགས། དེ་ཐག་གཅོད་ག་འདྲས་གནང་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་བཏང་ཡ་དེ། རྒྱུན་ལས་ནང་ལ་དང་པོ་ནས་ང་ཚོ་བརྒྱད་བརྒྱ་བཞག་དགོས་རེད། དཔེར་ན་ད་ཚོགས་གཙོ་ཚོགས་གཞོན་ཕར་ཕུད་པའི་གི་ང་ཚོ་རྒྱུན་ལས་མི་དགོས་དེ་བརྒྱད་བརྒྱ་བཞག་དགོས་རེད། དཔེར་ན་ད་བརྒྱད་རིམ་པ་དང་པོ་གཉིས་པ་གསུམ་པ་མར་དགུ་པ་བར་དུ་གོ་དེ་འདྲ་བྱས་ནས་ད་དཔེར་ན་ལོ་ལོ་རེ་རེའི་ནང་དེ་ཐེངས་མ་རེ་རེ་བརྒྱད་བརྒྱ་དགོས་རེད། དང་པོ་ད་འོང་དེའི་གི་མཇུག་རྫོགས་སོང་ན་ཡང་བསྐྱར་བརྒྱད་བརྒྱ་དགོས་ཆགས་དགོས་རེད་བ། དཔེར་ན་ད་དེ་འདྲའི་གི་རྒྱུན་ལས་ཀྱི་སྐུ་ཚབ་ཅིག་གཏོང་རོགས་བྱེད་ཟེར་དུས་འགྲོ་དགོས་ཡ་དེ་འདྲའི་ཆགས་པ་ཡིན་ན་དང་པོ་དེ་ཁོ་རང་དང་པོ་ཁྱི་དགོས་ན་དང་པོ་ད་ག་རང་འགྲོ་དགོས་རེད། ད་དེ་མ་ཁེངས་པ་དང་ཨ་ནི་དེ་འདྲའི་གི་ཡང་དགོངས་པ་ཞུ་བ་དེ་འདྲའི་ཡོང་ཆོག་གི་རེད་བ་ལ། དེ་འདྲའི་བྱུང་བ་ན་དེའི་གི་རྙིང་པ་དེ་གཏོང་དགོས་རེད། ད་དེ་འདྲའི་བྱས་ནས་མ། རིམ་པ་བཞིན་དུ་འགྲོ་སྟངས་དེ་ཁོ་རྒྱུན་ལས་ནང་ལ་ཐག་གཅོད་རང་བྱས་ནས་ཨ་ནི་ད་ལྟ་བར་དེ་འདྲ་བྱས་འགྲོ་བསྡད་ཡོད་རེད། དེ་དང་འབྲེལ་བྱས་ནས་ད་སྤྱིར་བཏང་དགེ་བཤེས་ལགས་ཡིན་པ་ཡིན་ན་ད་ལྟ་སྤྱི་འཐུས་ནང་ལོགས་ནས་རྒྱུན་ལས་ཀྱི་ཕྱག་ལས་གནང་གི་ཡོད་རེད་བ། ད་ང་ཚོ་ནམ་རྒྱུན་སྤྱི་འཐུས་ཀྱི་ཕྱག་ལས་ནང་ལོགས་ལ་ས་གནས་ལ་འཚམས་གཟིགས་ཕེབས་དགོས་ཡ་ཅིག་ཡོད་རེད། ད་ནང་བཞིན་དུས་ཚོད་ཅིག་ལ་ཡང་རྒྱུན་ལས་ནས་མར་ས་གནས་ས་ཐོག་ལ་ཕེབས་ནས་ཡང་ཞུ་སྐུལ་གནང་ཡ་ལས་འགུལ་དེ་འདྲ་མང་པོ་ཡོད་རེད། དགེ་བཤེས་ལགས་ད་ལྟ་རྒྱུན་ལས་མ་ཡིན་པ་སྤྱི་འཐུས་རང་གི་ངོ་བོའི་ཐོག་ནས་ད་ལྟ་ས་བགོས་ཕྱོགས་བསྐྱོད་ཕེབས་ཡ་ཞིག་འདུག་བ། དེ་ས་གནས་ག་པར་རེད། ཐོག་མ་དེ་ཡ་སྤྱི་འཐུས་དང་པོ་ སླེབས་མ་ཐག་པ་ནས་ང་ཚོ་ཅིག་འཚམས་གཟིགས་ཟེར་ན་ད་ཁོ་ཅིག་འཚམས་འདྲི་བདེ་སྡུག་ཆེད་དུ་དེ་འདྲའི་ཅིག་འགྲོ་དགོས་ཡ་ཅིག་ཆགས་ཀྱི་འདུག་དེ་འདྲའི་ད་དེའི་གི་རྗེས་སུ་ཆ་རྐྱེན་གྱི་ཐོག་ནས་དཔེར་ན་ལོ་རེ་རེ་ལ་ནི་གཞིས་ཆགས་ཁག་ང་ཚོ་གཞིས་ཆགས་ཀྱི་ད་བདེ་སྡུག་རེད། དེ་འདྲའི་དཀའ་ངལ་རེད། དེ་ཚོ་གི་ཐོག་ལ་རྟོག་ཞིབ་ཟེར་ན་མི་འདུག་གང་ལྟར་དེ་གི་ཐོག་ལ་ཅིག་འགྲོ་དགོས་ཀྱི་རེད། ད་ག་ནང་བཞིན་གྱི་རྒྱ་གར་རྒྱལ་ཡོངས་ལ་ཡ་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་སྐོར་ཅིག་འགྲོ་དགོས་རེད་བ། ད་ང་འགྲོ་ཡིན་ན་གཞིས་ཆགས་ཁག་འགྲོ་ཡིན་ན་ཐེངས་མ་དང་པོ་དེ་ང་ཚོ་ཕ་ཡུལ་ཧི་མ་ཅལ་ཤིམ་ལ་ཕྱོགས་ལ་དེ་འདྲ་འགྲོ་བ་རེད། ཨ་ནི་གཉིས་པ་དེ་སྦེ་ལ་ཀོ་པི་ལྷོ་ཕྱོགས་ལ་འགྲོ་ཡོད་རེད། ཨ་ནི་གསུམ་པ་དེ་ན་ནི་ལ་དྭགས་ལ་འགྲོ་ཡོད་རེད་བ། འགྲོ་རེད། དེ་ནས་རྒྱ་གར་གྱི་ད་དཔེར་ན་ང་ཚོ་རྒྱལ་ཡོངས་ཀྱི་ད་ལྟ་ཞུ་གཏུག་གི་ཐོག་ནས་ང་འགྲོ་ས་ཁུལ་དེ་མ་ཡ་ལྡི་ལི་དང་ཧ་རི་ཡ་ན་དང་ཅན་དི་གར་དེ་ཚོ་ཆགས་སོང་། དེ་ཁ་ཚོ་ད་ཕལ་ཆེར་དེ་ཁ་ཚོ་སྔོན་མ་འགྲོ་ཚར་ཟིན་དེ་འདྲ་ཆགས་ཡོད། དགེ་བཤེས་ལགས་དེ་དང་འབྲེལ་ནས་ངས་འདི་ཅིག་བཀའ་འདྲི་ཞུ། དཔེར་ན་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། བསམ་ཚུལ་ཡོང་ཆོག་གི་རེད་ཟེར་ཅོ་ར། ད་ང་ཚོ་བར་སྐབས་ཅིག་ལ་ཡང་ད་ཅིག་ས་གནས་ས་ཐོག་ལ་ཕེབས་ནས་སྐད་ཡིག་ཤེས་ཀྱི་ཡོད་མ་རེད་ཟེར། ད་དེ་བསམ་ཚུལ་འདྲ་ཅིག་གསུངས་བསྡད་ཀྱི་འདུག་ལགས། དེ་གི་མ་གི་ལ་ཕར་ཚུར་ཡང་ཅིག་རྒྱ་གར་གྱི་དཔོན་པོ་དང་དེ་ཚོ་ལ་འབྲེལ་འདྲིས་བྱེད་དུས་ཙམ་པ་ལ་ག་འདྲ་ར་བྱུང་གི་འདུག་རེད། ད་དེ་ག་སོ་བསམ་ཚུལ་འདྲ་བོ་དེ་འདྲའི་བར་ལམ་དེ་འདྲའི་མང་པོ་ཤུགས་ཆེན་པོ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་བ་ལ། སྤྱིར་བཏང་སྐད་ཡིག་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད། ད་དཔེར་ན་ང་ཚོ་མི་རིགས་ག་འདྲའི་ཅིག་གི་ཐོག་ལ་ཡིན་ན་ཕར་ཚུར་ཅིག་སྐད་ཆ་འདྲ་བོ་བཤད་དགོས་ཀྱི་ན་ཁོ་སྐད་ཀྱི་ཐོག་ནས་གོ་བརྡ་འཕྲོད་དགོས་ཀྱི་རེད། ཤེས་དགོས་ཀྱི་རེད། བྱས་ཙང་དེ་གལ་ཆེན་པོ་ཅིག་ཆགས་ཀྱི་རེད། ད་རྒྱ་གར་གྱི་དཔོན་རིགས་ཕར་ནས་ཕྱི་རྒྱལ་གྱི་དཔོན་རིགས་ཁག་ང་ཚོ་ད་མང་པོ་ཅིག་ཐུག་གི་རེད། ཚོར་བ་མང་པོ་ཅིག་འདི་ལ་སྤྱི་འཐུས་ལྷན་ཚོགས་ནང་ལ་མང་པོ་ཅིག་སླེབས་ཀྱི་རེད། གཙོ་བོ་གལ་ཆེ་ཤོས་དེ་ང་ཚོ་གནད་དོན་ཐོག་ལ་དངོས་གནས་ཅིག་གནད་དོན་ཐོག་ལ་དེ་ཤེས་ཐུབ་དགོས་ཡ་དེ་ངས་གལ་ཆེན་པོ་འདྲ་བོ་ང་རང་ཚོར་གྱི་ཡོད། དཔེར་ན་མི་ཁ་ཤས་ཅིག་སོ་སོ་ལོ་རྒྱུས་ཐོག་ལ་དབྱིངས་ཡོང་མཁན་དོ་སྣང་ཡོང་མཁན་ཅིག་ཐུག་པ་ཡིན་ན་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་འགྲེལ་བཤད་རྒྱག་ཐུབ་དགོས་རེད་བསམ་ཡ་དེ་རེད། སྨན་གྱི་ཐོག་ལ་དཔེ་དོ་སྣང་ཆེན་པོ་ཡོད་རྒྱུ་ཅིག་ཡིན་ན། ཁོ་སྨན་གྱི་ཐོག་ལ་ཡང་ང་ཚོ་འགྲེལ་བཤད་རྒྱག་ཐུབ་དགོས་ཡ། ཚོང་འདྲ་བོ་རྒྱབ་ན་མ་རྩ་འདྲ་བོ་ཅིག་གནད་འགག་ཆེ་ཤོས་དེ་དེ་ཆགས་དགོས་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་བསམ་ཚུལ་རེ་མཐོང་ཚུལ་མང་པོ་ཅིག་ཡོང་གི་རེད། དེ་ཡོང་ཆོག་གི་རེད། དེ་ཚོ་ཡག་པོ་རེད་བསམ་གྱི་འདུག་ང་འགྲོ་ཟེར་ན་དེ་འདྲའི་ཐོག་ལ་ཅིག་སྐྱོན་བརྗོད་རང་ཟེར་ངོས་འཛིན་གང་ཞུ་གི་མེད། ང་ཚོ་མི་ཟེར་ཡ་བསམ་ཚུལ་མང་པོ་ཡོད་རེད། ཕ་ཡ་བསམ་ཚུལ་ཅིག་སྐྱོན་བརྗོད་བྱེད་མཁན་ཡིན་ན་སྐྱོན་བརྗོད་དེ་དངོས་གནས་ཅིག་རྒྱབ་ལྗོངས་དང་རྒྱུ་མཚན་ཡོད་པའི་ཐོག་ནས་སྐྱོན་བརྗོད་བྱས་པ་ཡིན་ན་དངོས་གནས་དེ་ཕན་ཐོགས་ཆེན་པོ་ཡོད་རེད། ཡང་ཅིག་དེ་ག་ང་ཚོ་ཅིག་ད་ཅིག་ཆབ་སྲིད་དང་སོ་སོ་དགའ་མ་དགའ་ཟེར་ཡ་ཅིག་ཡོད་རེད། ང་ཚོ་ཡོང་གི་རེད་བ། དགའ་མ་དགའ་ཟེར་ཡ་དེ་འདྲའི་ཐོག་ལ་བཤད་བསྡད་པ་ཡིན་ན་དེ་ང་ཚོ་ཕན་ཐོགས་གང་ཡང་ཡོད་མ་རེད། ཅིག་ང་ཚོ་ད་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ང་ཚོ་འཐུས་མི་45ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་མ་འདྲ་བ་ཡང་འདྲ་ཡོད་རེད། སོ་སོ་ཆེ་ཆུང་མ་འདྲ་བ་ཡོད་རེད། ཁ་ཤས་སོ་སོ་ཅིག་སྐད་ཡིག་ཐོག་ལ་ལས་དོན་གཉེར་ཐུབ་མཁན་དེ་འདྲ་ཡོང་གི་རེད། ཁ་ཤས་སོ་སོ་ཅིག་ལོ་རྒྱུས་ཐོག་ལ་ཤེས་ཐུབ་མཁན། ཁ་ཤས་ཅིག་སོ་སོ་ཆབ་སྲིད་ཀྱི་ཐོག་ལ་ཤུགས་ཆེན་པོ་དེ་འདྲ་མི་མ་འདྲ་བ་ང་ཚོ་ཡོང་དགོས་ཀྱི་རེད། དེ་ཡོང་བ་ཡིན་ན་ཡག་པོ་ཡོད་རེད་བསམ་ཡ་རེད། ཚང་མ་ཅིག་ག་རེ་ཡིན་ན་མི་གཅིག་གིས་ཚང་མ་འདོན་བསྡད་ཆོག་ཅིག་དང་ཨ་ནི་དེ་གི་སྒྲུབ་ཐུབ་ཡ་ཅིག་དང་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། ང་ཚོའི་གི་ཅིག་གྲོས་ཚོགས་འཐུས་མི་གི་ནང་ལོགས་ཡིན་ན་དེ་འདྲའི་མ་འདྲ་བ་ང་རང་གི་དངོས་གནས་དེ་འདྲའི་དགོས་འདུག་བསམ་ཡ་དེ་ཚོར་བ་ཆེན་པོ་བྱུང་སོང་། དཔེར་ན་ཁ་ཤས་སྒྱུ་རྩལ་ཐོག་ནས། ཁ་ཤས་ཡང་ཅིག་ང་ཚོ་དཔལ་འབྱོར་གྱི་ཐོག་ནས་དཔེ་དེ་ཧོར་ཚོང་བ་དེ་འདྲའི་གི་སློབ་སྦྱོང་གནས་ཚུལ་མཐོན་པོ་ཡོང་མཁན། ཁ་ཤས་ཀྱི་ལོ་རྒྱུས་ཀྱི་ཐོག་ལ་འདྲ་མི་འདྲ་མང་པོ་ཡོད་པ་ཡིན་ན་ཕུན་སུམ་ཚོགས་པ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཅིག་ལས་དོན་སྒྲུབ་ཡ་ལ་དངོས་གནས་དེའི་ཐོག་ལ་ཏན་ཏན་མང་པོ་ཅིག་ཁྱད་པར་ཡོང་གི་རེད་བསམ་གི་འདུག་བྱས་ཙང་དེ་འདྲའི་གི་ཐོག་ལ་ང་ནམ་རྒྱུན་ཚོར་སྣང་ཡོང་གི་འདུག་དགེ་བཤེས་ལགས། ད་ལྟ་སྤྱི་འཐུས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་གཅིག་གི་ཁོངས་ནས་ཕེབས་ཡོད་རེད་བ། ལགས། དགེ་བཤེས་ལགས་ཀྱིས་སྤྱིར་བཏང་ད་ལྟ་ཆོས་བརྒྱུད་སྤྱི་འཐུས་ལ་དམིགས་བསལ་འགན་འདྲ་ག་རེ་ཡོད་སྲིད་དོ། སྤྱིར་བཏང་དམིགས་བསལ་འགན་ཟེར་ན་ད་སྤྱིར་བཏང་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཡ་གྲོས་ཚོགས་ནང་ལ་སླེབས་ཚར་བའི་རྗེས་ལ་ཨ་ནི་འགན་མཉམ་དུ་འཁུར་དགོས་ཡ་དེ་ཁོ་ཤེས་མ་དགོས་པ་ང་ཚོ་ཆགས་བསྡད་དགོས་རེད། ང་ཁ་ཁ་ཅིག་ཡིན་ཟེར་ཕ་ཡ་ཟོར་ལ་འདི་ཆོག་ཡ་ཅིག་དང་ཁོ་ཁ་ཁ་ཅིག་རེད་ཟེར་ཡ་དང་ངའི་གི་འདི་འགན་ཡོད་རེད་འདི་ང་འགན་ཡོད་མ་ཟེར་ཡ་དེ་འདྲ་ཁོ་གནས་སྟངས་གང་ཡང་ཆགས་དགོས་མ་རེད་བ། ཡིན་ན་ད་དམིགས་བསལ་གྱི་དེའི་ནང་ལོགས་ལ་ཅིག་འགན་འདྲ་བོ་དེ་ཡང་སོ་སོ་ཁོ་ཆོས་བརྒྱུད་ང་ཚོ་ཆོས་བརྒྱུད་ཀྱི་མིང་ཐོག་དང་སླེབས་ཡིན་སོང་ཙང་དེ་ཅིག་གཙོ་བོ་སོ་སོའང་ཅིག་ཆོས་བརྒྱུད་ཀྱི་ཐོག་ནས་ཡིན་ན་ལས་དོན་ཏན་ཏན་གྱི་ཐོག་ལ་གཉེར་དགོས་ཡ་དེ་འདྲའི་ཏན་ཏན་ཡོང་གི་རེད་བསམ་གི་འདུག་དཔེར་ན་དེ་འདྲའི་གི་ཡང་དཔོན་རིགས་ཁག་དེ་འདྲའི་མཚམས་མཚམས་ཐུག་དུས་ཆོས་ཕྱོགས་ཀྱི་ཐོག་ལ་དེ་འདྲའི་གི་དྲི་བ་བཏང་ཡ་དང་ཅིག་བསམ་ཚུལ་བཤད་ཡ་དེ་འདྲའི་མང་པོ་ཅིག་ཏན་ཏན་ཡོང་གི་འདུག་བྱས་ཙང་དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་སོ་སོ་འགན་འཁུར་དགོས་ཡ་དེ་འདྲའི་ཡོང་གི་རེད་བསམ་གི་འདུག་ད་ཁྱད་པར་དུ་ང་ཚོ་ཕ་བོད་ནང་གི་ཡིན་ན་ཅིག་ཆོས་ལུགས་ཀྱི་ཐོག་ལ་ཡང་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་འདིའི་གི་ཐོག་ནས་དཀའ་ངལ་ཡོང་དུས་འོང་འདིའི་ཐོག་ལ་སོ་སོ་གི་འགན་ཤུགས་ཆེ་སུ་འཁུར་དགོས་ཡ་དེ་འདྲའི་གི་གནས་སྟངས་ཡོད་རེད་བསམ་གི་འདུག་དགེ་བཤེས་ལགས་ད་ལྟ་ཆོས་བརྒྱུད་ཁོངས་གཏོགས་ནས་སྤྱི་འཐུས་ཆགས་པ་རེད། སྤྱིར་བཏང་ནས་ད་ལྟ་ང་ཚོ་ད་ཆབ་སྲིད་ཀྱི་གྲུབ་ཆ་འདི་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ད་འདི་གི་ཐོག་ལ་ཡང་དགེ་བཤེས་ལགས་དགོངས་ཚུལ་འདྲ་ག་རེ་ཡོད་ན། ཆོས་བརྒྱུད་སྤྱི་འཐུས་ཐོག་ལ་ཟེར་བ་དེ་ང་དམིགས་བསལ་གྱི་དེ་འདྲའི་ཞུ་སྟངས་ཡ་ད་གང་མེད། རྩ་བའི་གི་ང་ཚོ་བརྒྱུད་རིམ་མང་པོ་ཅིག་གི་ཐོག་ལ་དགག་བྱ་དགོས་པ་རྒྱུ་མཚན་མང་པོ་ཅིག་གི་ཐོག་ལ་ང་སླེབས་པ་རེད་བསམ་གི་འདུག་ད་ད་ལྟ་ང་ཚོའི་གི་སྤྱི་ཚོགས་དེ་ཡང་ཅིག་འཁྲུག་ཆ་ཆེན་པོ་འདྲ་བོ་ཆགས་ནས་མི་མང་དེ་ཚོ་ཚོར་བ་ཆེན་པོ་འདྲ་བོ་ཆགས། དེ་འདྲའི་གི་ཐོག་ལ་ཁོ་བསམ་ཚུལ་རེ་མཐོང་ཚུལ་ཡོང་གི་ཡོད་རེད། དེ་ཡོང་ཆོག་ཡ་ཅིག་རེད་བསམ་གི་འདུག་ཡིན་ན་སྤྱི་ཡོངས་ཀྱི་འདི་ཚོ་ང་ཚོ་རྒྱུ་མཚན་ཆེན་པོ་ཡོད་རེད་བསམ་གི་འདུག་ད་ཐོག་མ་ཉིད་ནས་ཅིག་ཆོས་བརྒྱུད་སྤྱི་འཐུས་རེད། འདི་འདྲའི་གི་ཐོག་ལ་སྒྲོམ་གཞི་གི་ཐོག་ལ་བཞག་དགོས་ཡ། ད་ལྟ་ཧོབ་ཏེ་ཁ་དེ་འདྲའི་བྱས་བསྡད་རྒྱུ་དེ་འདྲའི་བྱུང་བསྡད་རྒྱུ་དེ་འདྲའི་གནས་སྟངས་གང་ཡང་མ་རེད། བྱས་ཙང་འདི་འདྲའི་ཡིན་དུས་འདི་ལ་ཡང་རྒྱུ་མཚན་ཆེན་པོ་ང་ཚོ་ཅིག་བོད་ཀྱི་ནང་ལ་ད་ཆོས་དང་རིག་གཞུང་ཟེར་དུས་རྒྱལ་ཁབ་དང་མི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་ཡང་ཅིག་མ་ཡོང་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་ང་ཚོ་གི་ད་བོད་པའི་གི་ཅིག་ང་ཚོ་ཆོས་ཕྱོགས་ཀྱི་ཐོག་ལ་ཤུགས་ཆེན་པོ་ཅིག་ད་ཉེ་རབས་ང་ཚོ་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་དེ་ཧ་གོ་གི་རེད། སྔོན་མ་ཁོ་དུས་རབས་བདུན་པའི་གི་ཡར་སྔོན་ལ་ང་ཚོ་ལོ་རྒྱུས་ཀྱི་ནང་ལ་བསམ་བློ་བསྐོར་བ་ཡིན་ན། རྒྱལ་པོ་ཅིག་ཡོད་རེད། དེ་ནས་དེའི་གི་རྒྱལ་པོ་དེ་གི་བླ་མཆོད་ཟེར་ཡ་གི་བླ་མ་ཅིག་ཡོད་རེད། དེ་གཉིས་ཀྱི་དབང་ཆ་དེ་ནི་མཆོད་གནས་དེ་བླ་མ་དེ་དབང་ཆ་བྱེད་དགོས་རེད། ད་ཅིག་སྲིད་ཀྱི་ཐོག་ལ་དེ་འདྲའི་གི་དེ་ཡོད་རེད། དེ་ནས་ན་དེའི་ནང་ལ་ཁོ་དབང་ཆ་བྱེད་དགོས་ཡ་ལོ་རྒྱུས་ཐོག་ལ་མང་པོ་བྲིས་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་དཔེ་ཤུགས་ཆེན་པོ་དེ་འདྲ་ཡོང་ཡོད་རེད། ཁོ་ད་ལྟའི་གནས་སྐབས་དེ་གི་དགོངས་ཚུལ་འདྲ་མིན་མང་པོ་ཞིག་ཡོང་ཆོག་གི་རེད། མ་འོངས་པ་ཡིན་ན། འདི་འདྲའི་གི་ཡོང་གི་རེད། འདི་འདྲའི་ཆགས་ཀྱི་རེད། འདི་འདྲའི་ཡོང་ཟེར་ཡ་དེ་ཐག་གཅོད་དེ་ནི་གལ་ཤོད་ཐུབ་ཡ་ཡོད་མ་རེད་དེ། ཁོ་ཏན་ཏན་ཁོ་འགྱུར་བ་མང་པོ་ཅིག་འགྲོ་གི་རེད། ཁོ་འགྲོ་དགོས་ཡ་ཅིག་རེད་ལ་འགྲོ་གི་རེད་བསམ་གི་འདུག་ཁོ་དེ་འདྲའི་ཐོག་ལ་དེ་ཁོ་འགྲིག་དང་མ་འགྲིག་ཟེར་ཡ་དེ་ངས་ཅིག་དེ་འདྲའི་གི་ཐག་གཅོད་ནི་གལ་ཤོད་ཐུབ་ཡ་མི་འདུག་དེ་ནི་གང་ལྟར་གནས་སྟངས་དེ་འདྲའི་ཅིག་སླེབས་པ་རེད་བསམ་ཡ་གི་ང་རང་གི་བསམ་ཚུལ་འདྲ་བོ་དེ་ཡོད། ལགས་སོ། དགེ་བཤེས་ལགས། དེ་ནས་ངས་དེ་གཅིག་བཀའ་འདྲི་ཞུ། དཔེར་ན་ད་དགེ་བཤེས་ལགས་སྐུ་རྐྱང་རོ། ཕལ་ཆེར་ད་ཉིན་གུང་ཞལ་ལག་དེ་ཕར་ཕེབས་ཡོད་རེད། སྤྱི་ཐབ་ལ་ཕེབས་ཡོད་རེད། རེད། རེད། ཉིན་གུང་ཁ་ལག་དེ་ང་ཚོ་སྤྱི་ཐབ། སྔོན་མ་དེ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་དེ་དེ་ཞིག་བྱུང་སོང་བསམ། ང་ཚོ་སྤྱི་ཐབ་ནང་ལོགས་ལ་ད་ཞལ་ལག་དེ་ཡར་རྒྱས་བཏང་དགོས་འདུག་ཟེར་ཡ་དེ་འདྲས། ད་འདི་ཆ་ལ་ག་འདྲས་འདུག་ད་ང་འདྲ་ཡིན་ན་ཞལ་ལག་དེ་མ་འགྲིག་པ་གང་ཡང་ཚོར་མ་སོང་། སྤྱི་ཐབ་ནང་ཞལ་ལག་དེ་ཚོ་ཅིག་ང་ཚོ་ད་དེ་རིང་ཁ་སང་མི་དེ་ཚོ་འཕྲོད་བསྟེན་དེ་ཚོ་ཤུགས་ཆེན་པོ་བསམ་བློ་འཁོར་འཁོར། འཕྲོད་བསྟེན་གྱི་ཁ་ལག་ད་ཁོ་ཡག་ཐག་ཆོད་ཡོད་རེད། ཨ་ནི་ནམ་རྒྱུན་ཁོ་ཟ་མ་ལོག་པ་དང་ཅིག་དེ་མ་འགྲིག་པ་ཡང་གང་ཡང་ཚོར་མ་སོང་། ཡག་ཐག་ཆོད་ཡོད་རེད། ལགས་སོ། དགེ་བཤེས་ལགས། ཨ་ནི་ང་ཕལ་ཆེར་ད་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ང་དགེ་བཤེས་ལགས་འདི་གཅིག་བཀའ་འདྲི་ཞུ་བ། ད་ང་ཚོ་ཡོང་རྒྱུའི་སྤྱི་ཟླ་3པའི་གྲོས་ཚོགས་འདི་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་ད་བསྣམས་ཕེབས་ཀྱི་ཡོད་རེད་བ། ལགས། དེ་དེའི་ཐོག་ལ་དགེ་བཤེས་ལགས་ཀྱིས་ད་ལྟ་རེ་བ་འདྲ་བོ་ཅིག་ག་ཚོད་གཟིགས་ཀྱི་འདུག་སོ་སོ་ཡིན་ན་དེ་གནད་འགག་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད། ཁྲིམས་དང་སྒྲིག་གཞི་དེ་འགྱུར་བ་བཏང་བ་ཡིན་ན་འདྲ། ག་འདྲས་ཅིག་གནང་རོགས་བོར་འཇོག་བྱེད་དགོས་འདི་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་དགོས་ཡ། གྲོས་ཚོགས་འཐུས་མི་གི་ཅིག་ལས་འགན་ཤུགས་ཆེ་ཤོས་དེ་རེད་ཟེར་ན་དེ་འདྲས་མང་པོ་ཅིག་སླེབས་ཀྱི་འདུག་བ། དེ་ངས་དང་ལེན་ཞུ་གི་ཡོད། དངོས་གནས་རེད་བསམ་གི་འདུག་སོ་སོ་ཡིན་ན་ཅིག་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་དེ་ཚོའི་ཐོག་ལ་འགྱུར་བ་སྐབས་མཚམས་འགྲོ་དགོས་ཡ་དང་གཏོང་དགོས་ཡ་དང་དེ་འདྲའི་གི་ཐོག་ལ་གནང་རོགས་བོར་འཇོག་ག་རེ་བྱེད་དགོས་དེ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། སོ་སོ་དེའི་གི་ཐོག་ནས་ཏན་ཏན་ད་སོ་སོ་ཡིན་ན་རེ་བ་ཆེན་པོ་འདྲ་བོ་ཅིག་བརྒྱབ་བསྡད་ཀྱི་ཡོད། སྤྱིར་བཏང་ད་འདིའི་གི་ཐོག་ནས་བརྒྱུད་ལམ་ཐོག་ལ་ཞུས་པ་ཡིན་ན་ང་ཚོ་གྲོས་ཚོགས་འཐུས་མི་དེ་ཚོ་འགན་འཁུར་ཡ་ཅིག་ཡོད་ར། འགན་འཁུར་དང་ད་སོ་སོ་གི་ཐག་གཅོད་བྱེད་ཕྱོགས་ཅིག་འགན་འཁུར་ཕྱོགས་ཅིག་ད་ལྟའི་སོ་སོ་དང་པོ་སུ་གཅིག་གིས་བཙན་པོ་དབང་ཡོད་བྱེད་མཁན་ཡོད་མ་རེད། སོ་སོ་དངོས་གནས་ཐག་གཅོད་བྱེད་ཕྱོགས་ཅིག་ཡིན་ན། དེའི་ཐོག་ལ་གནས་དགོས་ཡ་དེ་གནད་འགག་ཆེན་པོ་ཅིག་དངོས་གནས་ཚོར་གི་ཡོད། ང་ཚོ་དོན་ལ་ཐག་གཅོད་བྱེད་དུས་ངོ་བོ་ཁ་ཁ་ཅིག་ཡང་རྗེས་ཅིག་ངོ་བོ་ཁ་ཁ་ཅིག་དེ་འདྲའི་ཆགས་པ་ཡིན་ན། དེ་ང་ཚོ་དེ་ནས་ཁོ་སྤྱི་ཚོགས་ལ་ང་ཚོ་འཁྲུག་ཟིང་ཐེབས་ཡ་དང་སྤྱི་ཚོགས་ལ་རྙོག་དྲ་བྱུང་། ཨ་ནི་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཀྱི་ལས་དོན་ཐོག་ཡིན་ན་འདྲ་མང་པོ་ཅིག་ཏན་ཏན་ཁོ་དོ་ཕོག་འགྲོ་ཡ་དང་དེའི་ཐོག་ལ་ཅིག་མ་འོངས་པ་ཡིན་ན་ཐག་གཅོད་བྱེད་མ་ཐུབ་པ་གནས་སྟངས་མང་པོ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་དེའི་ཐོག་ལ་ང་ཚོ་གླེང་བྱུང་བ་རེད། དཔེར་ན་ཡིག་ཆ་ཨང་39་ཐོག་ཡིན་ན་ཐོག་མར་ང་ཚོ་ཡིག་ཆ་ཨང་39་པ་དེ་ཨ་ནི་གཏན་འབེབས་བྱེད་པའི་སྐབས་སུ་གྲོས་ཚོགས་འཐུས་མི་གིས་ག་འདྲ་ཅིག་ཆ་ཤས་བླངས་ཡོད། ཨ་ནི་རྗེས་སུ་གནས་སྟངས་ག་འདྲ་ཅིག་ཆགས་ཡོད། དེ་གནད་དོན་ཆེན་པོ་ཅིག་རེད། ད་ག་ནང་བཞིན་ང་ཚོ་ནམ་རྒྱུན་རྒྱུན་ལས་ནང་ལ་ད་ག་ནང་ཡོང་གི་འདུག་ཨ་ནི་རྒྱུན་ལས་ནང་ལ་མཚམས་མཚམས་ང་ཚོ་ཐག་གཅོད་བྱེད་ཡ་སྤྱི་མོས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། ད་རྒྱུན་ལས་ནང་ལ་སྤྱི་མོས་འགྲོ་ལབ་དུས་ལས་སླ་པོ་མ་རེད། རྒྱུན་ལས་ནང་ལ་སྤྱི་མོས་ཅིག་གསུང་ཆོག་ཅིག་ཡོད་པ་ཡིན་ན་དེ་གྲོས་ཚོགས་ནང་ལ་སྤྱི་མོས་མ་སོང་བ་ཡིན་ན། ད་རྩ་འབོར་གསུམ་ཆ་གཉིས་ཀྱི་ཐོག་ལ་ཐག་གཅོད་བྱེད་མ་དགོས་ཐོག་ལ་འགྲོ་དགོས་ཡ་ཏན་ཏན་ཆགས་ཀྱི་ཡོད་རེད། དེ་ང་ཚོ་ཚོད་དཔག་བྱས་པ་ཡིན་ན། བྱས་ཙང་རྒྱུན་ལས་ནང་ལ་སྤྱི་མོས་འགྲོ་དུས་ཡང་གྲོས་ཚོགས་ནང་ལ་དེ་འདྲའི་རྒྱབ་སྐྱོར་མ་རག་པ་དང་ཡང་ཅིག་བསམ་ཚུལ་ཁ་ཁ་ཆགས་སོང་དེ་འདྲ་ཡོང་གི་འདུག་དེ་ང་ཚོ་ཏག་ཏག་རྩ་བ་རང་བསྡད་གི་མི་འདུག་ད་ག་ནང་བཞིན་གྱི་ད་ལན་རེ་བ་རྒྱག་ཡ་གཅིག་དེ་ག་རེ་རྒྱག་དགོས་ཟེར་ན། ད་ལྟ་ང་ཚོ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཐོག་ལ་ཡིན་ན། དངོས་གནས་ཁོང་རྣམ་པ་ཐག་གཅོད་བྱེད་ཡ་ཚང་མ་སྤྱི་མོས་ཐོག་ལ་ཐག་གཅོད་བྱས་ཡོད་ཟེར་ན་ཁ་སང་དེ་འདྲའི་སྐད་ཆ་དེ་འདྲའི་གོ་སོང་། བྱས་ཙང་དེ་འདྲའི་སྤྱི་མོས་བྱེད་ཕྱོགས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ནང་ལ་སྤྱི་མོས་ཐག་གཅོད་བྱེད་ཕྱོགས་ཅིག་ལ་སང་ཉིན་གྲོས་ཚོགས་ནང་ལ་ད་ངས་ཀྱི་དངོས་གནས་དེ་རེ་བ་ཚད་མཐོན་པོ་རྒྱག་དགོས་ཡ་འདྲ་བོ་དེ་ཨ་ནི་དེ་འགྲོ་དགོས་ཡ་ཅིག་ཆགས་དགོས་རེད་བསམ་གྱི་འདུག་ཡིན་ན་ང་ཚོ་ད་འདི་གི་ཅིག་གྲོས་ཚོགས་འཐུས་མི་རྣམ་པས་ཀྱི་དེ་འདྲའི་ཐོག་ལ་འགན་འཁུར་སྟངས་ཐོག་ལ་ཡིན་ན་ཏོག་ཙམ་ང་རང་ཡིན་ན་ཅིག་གང་ལྟར་བློ་ཕམ་ཟེར་ན་མི་འདུག་རྩ་བའི་གི་ད་ཁོ་གྲོས་ཚོགས་འཐུས་མི་དེ་ཚོ་ང་ཚོ་གཅིག་གཅིག་ལ་ཅིག་ཞུ་བསྡད་ཡ་ཡོད་མ་རེད། དེ་ནས་གང་ལྟར་དེ་ཚོའི་ཐོག་ལ་སོ་སོ་སོ་འགན་འཁུར་དགོས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་ང་རང་ཡིན་ན་ད་ལྟ་རེ་བ་ཆེན་པོ་ཅིག་བརྒྱབ་བསྡད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། དགེ་བཤེས་ལགས་འདི་གསུངས་དུས་ང་འདི་གཅིག་དྲན་སོང་ཡ། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ད་ཐག་གཅོད་གནང་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་གནང་ཚར་རྒྱུ་ཅིག་ ཡང་སྐབས་སྐབས་ལ་སྤྱི་འཐུས་རྒྱུན་ལས་ཀྱི་ད་གང་ཟག་ཁ་ཤས་ཀྱིས་ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡང་རྒྱུན་ལས་ནས་སྤྱི་མོས་གནང་ཚར་རྒྱུ་ཅིག་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་གནང་གི་མི་འདུག་ད་འདི་འདྲའི་བཟོ་དུས་ཙམ་པ་ལ་ད་ཕལ་ཆེར་རྒྱུན་ལས་ནང་ལོགས་ལ་ཐག་གཅོད་གནང་པའི་སྐབས་ལ་མཚམས་མཚམས་དཀའ་ངལ་འདི་འདྲའི་འཕྲད་ཀྱི་ཡོད་ས་རེད། ག་འདྲའི་འདྲ་བྱུང་གི་འདུག་རེད་རེད། ད་དེ་དཀའ་ངལ་ཆེ་ཤོས་དེ་ངས་དེ་ཚོར་གྱི་ཡོད་རེད་ད། དངོས་གནས་ངས་དེ་ཚོར་གྱི་ཡོད་རེད། དང་པོ་ཉིད་ནས་སོ་སོ་གི་ག་འདྲ་ཅིག་ཡིན་ན་སོ་སོ་དགོངས་ཚུལ་མཐུན་དང་མ་མཐུན་ཡོང་ཆོག་དང་ཆོག་ཐག་གཅོད་བྱེད་ཡ་ལ་སོ་སོ་གི་དེ་ལ་འདོད་པ་ཡོད་མེད་ཡོང་ཆོག་དང་ཆོག་སོ་སོ་དབང་ཚད་ཡོད་རེད། ནི་རྒྱུན་ལས་ནང་ཡིན་ན་འདྲ། ད་ག་ནང་བཞིན་གྱི་ཚོགས་ཆུང་ག་འདྲ་ཅིག་ཡིན་ན་འདྲ། སོ་སོ་དབང་ཚད་ཡོད་རེད། དེ་སུ་གཅིག་གིས་བཙན་པོ་ཞིག་ཐུབ་ཡ་ཡོད་མ་རེད་ལ། བཤད་མཁན་སུ་གཅིག་ཡོད་མ་རེད། ང་སུ་གཅིག་ད་འཇོན་ན་འདྲ། མ་འཇོན་ན་འདྲ། ཐོག་མ་ཉིད་ནས་ཁོ་ལངས་དགོས་ཡ་དེ་ངས་མི་མང་གི་སྣེ་ཁྲིད་བྱེད་ཀྱི་ཟེར་ཡ་དང་། འགན་འཁུར་གི་ཟེར་ཡ་དང་། ག་འདྲ་ཅིག་ཡིན་ན་ངས་ཐག་གཅོད་བྱེད་ཀྱི་ཡིན་ཟེར་ནས་ལངས་ཡོད་རེད། ད་ག་ནང་བཞིན་མི་མང་གིས་དེ་འོས་འདེམས་བྱས་ཡོད་རེད། བྱས་ད་དེ་བྱས་ཚར་དུས་ད་སོ་སོའི་གི་ཐག་གཅོད་བྱེད་ཡག་རྒྱུ་དེ་སོ་སོ་གི་ལམ་ཁ་དེ་ལྟར་འགྲོ་མ་ཐུབ་ན་དེ་རྩ་བ་རང་ཏག་ཏག་བསྡད་གི་མ་རེད་བསམ་འདུག་བྱས་ཙང་དེ་ཡིན་དུས་གོང་དུ་ཞུས་ཡིན་པ། ཅིག་དངོས་གནས་ཚོར་བ་སྐྱེ་ཤོས་འདྲ་བོ་དེ་ང་ཚོ་དེ་འདྲའི་བྱུང་བ་ཡིན་ན་མ་འོངས་པ་རྩ་བ་རང་ནས་ང་ཚོ་ཅིག་ཐག་གཅོད་བྱེད་ཐུབ་ཡ་དང་། དེ་འདྲའི་ཡོད་གནས་སྟངས་རྩ་བ་རང་ཆགས་ཀྱི་མ་རེད་བསམ་འདུག་ཐག་གཅོད་བྱེད་མ་ཐུབ་དེ་ང་ཚོ་གྱོང་སུ་ལ་རག་དགོས་རེད། དེ་ང་ཚོ་ཧ་གོ་དགོས་ག་རེད། དངོས་གནས་ང་ཚོ་སྤྱིར་ང་ཚོ་བོད་མི་རིགས་རེད། ཨ་ནི་ཅིག་མི་རབས་རྗེས་མ་དེ་ཚོ་ལ་ཅིག་ང་ཚོ་ཅིག་སྤོབས་པ་སྐྱེ་ཡ་དེ་འདྲའི་ཅིག་སྤྲོད་མ་ཐུབ་པ་ཡིན་ན་ཅིག་དངོས་གནས་བློ་ཕམ་བྱུང་ཡ་དང་ཅིག་སེམས་ཤུགས་ལུས་ཤུགས་ཟེར་མི་འདུག་དེ་འདྲའི་ཆགས་འགྲོ་ཡ་གི་ང་ཚོ་དེ་ལམ་ཁ་འདྲ་བོ་དེ་འདྲའི་བཟོ་བ་ཡིན་ན་དེ་ཏག་ཏག་རྩ་བ་རང་ནས་དངོས་གནས་བསྡད་གི་མ་རེད་བསམ་གི་འདུག་དགེ་བཤེས་ལགས། ད་ལྟ་ང་ཚོ་ཆོས་བརྒྱུད་སྤྱི་འཐུས་ད་ལྟ་ཡོད་བཞིན་པའི་ནང་ལོགས་ནས་དགུང་ལོ་ཆུང་ཤོས་ཅིག་ཆགས་ཀྱི་འདུག་ཨ་ནི་སྤྱི་བཏང་ནས་ད་ལྟ་སྐུ་ན་གཞོན་གཞོན་རེད་ཤག་ད་ང་ཚོ་རྒྱུན་དུ་ཡང་གཞོན་སྐྱེས་ལ་རེ་བ་བཅོལ་བསྡད་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ར། སོང་ཙང་ད་དགེ་བཤེས་ལགས་ཀྱིས་ད་ཅིག་གཞོན་སྐྱེས་ཀྱི་སྐུ་ཚབ་ཅིག་གི་ཐོག་ནས་སོ་སོ་ད་ད་ལྟ་བར་དུ་ལོ་གཉིས་དང་གཉིས་ལྷག་ཅིག་འགྲོ་གི་ཡོད་ར། སྤྱི་འཐུས་ནང་ལོགས་ལ་སོ་སོའི་ངོས་ནས་ད་ཅིག་ད་ལྟ་བར་དུ་ཕྱག་ལས་གནང་བཞག་པ་དེ་འདྲ་ལ་ཕལ་ཆེར་ད་བློ་འགྱོད་ད་ཡོད་ཀྱི་མ་རེད། རྩ་བའི་ད་མི་སུ་འདྲ་ཅིག་ཡིན་པ་ཡིན་ན། སོ་སོ་བྱས་བཞག་རྒྱུ་དང་ཅིག་སོ་སོ་གི་ལམ་ཁ་དེ་ཡག་པོ་ཅིག་དང་ཨ་ནི་སོ་སོ་བྱས་བཞག་རྒྱུ་དེ་འགྲིག་འདུག་ཡོད་བསམ་ཡ་དེ་འདྲའི་ཁོ་ཏན་ཏན་ཚང་མས་གི་ཁོ་ལྟ་ཚུལ་གཅིག་པ་འདྲ་བོ་ར། ད་རང་རང་སོ་སོ་ང་འདྲ་བོ་ཡིན་ན་དངོས་གནས་ཅིག་ད་སོ་སོ་གི་དངོས་གནས་ད་ལྟ་དེ་ཡ་སྡིངས་ཆ་དེ་འདྲ་ཅིག་སོ་སོ་སླེབས་ཡོད་རེད། སྡིངས་ཆ་དེ་ཚད་མཐོན་པོ་འདྲ་བོ་རེད་བསམ་གི་འདུག་གང་ལྟར་སོ་སོ་ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་གང་འདྲ་ཅིག་གི་ཐོག་ལ་ཡིན་ན་ལས་དོན་གཉེར་བ་ཡིན་ན་ཅིག་ནམ་རྒྱུན་དང་མ་འདྲ་བ་གཉེར་ཐུབ་ཡ་དང་ཏན་ཏན་ཅིག་ནུས་པ་ཆེན་པོ་ཅིག་ཆགས་བསྡད་པ་ཅིག་དེ་སོ་སོ་ངོས་འཛིན་ཞུ་དགོས་ཀྱི་རེད་བསམ་གི་འདུག་བྱས་ཙང་དེ་ཞུས་པའི་ཐོག་ནས་ང་རང་འདྲ་ཟེར་ན་ཅིག་གང་ལྟར་ཅིག་ང་ཚོ་སོ་སོ་ཅིག་མིག་དཔེ་ཡར་ལྟ་བྱེད་ས་ཅིག་ལ་ཅིག་མ་ཐོབ་པ་ཡིན་ན་ཅིག་ཁོ་ཞབས་འདྲེན་གཏོང་ས་ཅིག་ད་མ་ཆགས་པ་ཅིག་ད་སོ་སོ་འགན་འཁུར་དགོས་རེད་བསམ་ཡ་དེ་རེད། ད་ནང་བཞིན་གྱི་དེ་ལ་ཅིག་ད་ང་འདྲ་བ་ཡིན་ན་རྣམ་པ་ཚོ་ནམ་རྒྱུན་མཁྱེན་བསྡད་ཀྱི་ཡོད་རེད། ངས་ཅིག་སྐད་ཡིག་གི་ཐོག་ལ་ཤུགས་རྒྱག་བསྡད་ཀྱི་ཡོད། ང་ཚོ་མི་རིགས་ཅིག་གི་ངོ་བོ་ད་གནས་དང་མ་གནས་ཟེར་ཡ་དེ་གལ་ཆེ་ཤོས་དེ་སྐད་ཡིག་ཟེར་གྱི་ཡོད། དངོས་གནས་དེ་ཡིན་དུས་དེ་ང་ཚོ་ཤུགས་རྒྱག་དགོས་ཡ་དེ་ཡིན་དུས་སོ་སོ་ཡར་མར་ཅིག་འགྲོ་དུས་ངེས་པར་དུ་སློབ་གྲྭ་དེ་ཚོ་ནང་ལ་འགྲོ་དགོས་ཀྱི་ཡོད་ཟེར་དེ་ཅིག་ཕ་ཡུལ་ས་གནས་འགོ་འཛིན་ཁག་ལ་ཐོག་མ་ཉིད་ནས་ངས་དེ་འདྲའི་ཁོ་ཚོ་ལ་འབྲེལ་བ་བྱེད་དགོས་ཡོད། དེའི་ནང་ལ་སྐད་ཆ་བཤད་དགོས་ཀྱི་ཡོད་ཟེར། ཁོ་ཚོ་ངས་ངེས་པར་དགོས་རྒྱུ་འཐབ་དགོས་ཀྱི་ཡོད་ཟེར་ཡ། ད་སྤྱིར་བཏང་ཁོ་གཞིས་ཆགས་ཁག་ལ་དེ་འདྲ་འགྲོ་དུས་ཁོ་བདེ་སྡུག་དཀའ་ངལ་མང་པོ་ཅིག་ཡོང་ཆོག་གི་རེད། ཡོད་རེད། དེ་ཚོ་ཐོག་ལ་གལ་ཆེན་པོ་རེད། ཡིན་ན་ཅིག་ང་ཚོ་ཅིག་མི་རབས་གསར་པ་དེ་ཚོ་གི་ཐོག་ལ་ཅིག་དངོས་གནས་ཅིག་ཚིག་ཅིག་མ་འཕྲོད་ཡིན་ན་ཁོང་རྣམ་པ་ལ་ཅིག་ཡག་པོ་ཅིག་སྤོབས་པ་སྐྱེ་ཡ་དང་། འོ་སྐད་ཡིག་དེ་ཅིག་གལ་ཆེན་པོ་རེད། དེ་སྦྱོང་དགོས་རེད་ལབ་པ་ཙམ་གྱིས་མ་ཡིན་པ་ང་ཚོ་སྐད་ཡིག་དེ་གལ་ཆེན་པོ་ག་འདྲས་ཅིག་ཆགས་ཀྱི་འདུག་ཟེར་ཡ་ཅིག་ཡོད་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་འདིར་ཕེབས་མ་ཐག་པ་ནས་ཐོག་མ་ཉིད་ནས་སློབ་གྲྭ་ཐོག་ལ་ཤུགས་ཆེན་པོ་བསྐྱོན་ཡོད་ར། ད་ག་ནང་བཞིན་གྱི་བོད་ནང་བཞུགས་དེ་གའི་པཎ་ཆེན་ཀུན་མཁྱེན་རིན་པོ་ཆེ་འདྲ་བོ་མཚོན་པ་ཡིན་ན་དངོས་གནས་ཧང་སང་ཡ། དེ་གི་ང་ཚོ་ད་ལྟ་ཀུན་མཁྱེན་རིན་པོ་ཆེ་གི་ཡིག་འབྲུ་70000གི་སྙན་ཞུ་འདྲ་བོ་ཅིག་བལྟས་པ་ཡིན་ན་ང་ཚོ་དངོས་གནས་ཧང་སང་ཡ་རེད། དེ་ཡིན་ན་ང་ཚོའི་གི་སོ་སོ་ཡིན་ན་ཚང་མ་ལ་འགན་ཡོད་དུས་དེའི་ཐོག་ལ་ཅིག་མ་འོངས་པ་ཡིན་ན་ཅིག་མི་རབས་གསར་པ་རྣམ་པ་ཡིན་ན་དེ་ཚོའི་ཐོག་ལ་ང་ཁོང་རྣམ་པ་སྐུ་ལས་འདི་འདྲས་ཅིག་བསྐྱོན་ཡོད་རེད། ཨ་ནི་ང་ཚོའི་སྐད་ཡིག་དེ་འདི་འདྲས་ཅིག་གལ་ཆེན་པོ་རེད། ཨ་ནི་དེ་འདྲས་ཅིག་ངོ་སྤྲོད་འདྲ་བོ་དང་ཨ་ནི་དེ་འདྲས་ཀྱི་ཐོག་ལ་བྱུང་བ་ཡིན་ན་དེ་ང་ཚོ་མ་འོངས་པ་ཡིན་ན་དེ་ཚོའི་ཐོག་ལ་ཧྲ་ཐག་ཐག་ཅིག་གནས་བསྡད་པ་ཡིན་ན་ང་ཚོ་མི་རིགས་ཀྱི་ངོ་བོ་དུས་ནམ་ཡང་བརླག་གི་རེད་བསམ་གི་མི་འདུག་བྱས་ཙང་བརླག་གི་མ་རེད་ལ། ཨ་ནི་མ་འོངས་པ་ཡིན་ན་ང་ཚོའི་གི་ཅིག་སོ་སོའི་གི་རྒྱལ་ཁབ་སླར་གསོ་ཐུབ་ཡ་ཏན་ཏན་ཡོང་གི་རེད་བསམ་གི་འདུག་བྱས་ཙང་དེ་འདྲའི་ཐོག་ལ། ཏན་ཏན་ངས་གྲོས་ཚོགས་ནང་ལ་ཆ་ཤས་ལེན་ཡ་ཡིན་ན་འདྲ། ང་དངོས་གནས་དེ་འདྲའི་བསམ་བློ་འཁོར་དགོས་ཡོད། ད་ལྟའི་གི་སོ་སོ་ནམ་རྒྱུན་དུ་མ་འདྲ་བ་ད་ལྟའི་གི་སྡིངས་ཆ་འདི་རྩ་ཆེན་པོ་འདི་ལོ་5ལ་ཡ་ཅིག་དུས་ཚོད་བཅར་ཐུབ་ཡ་ཙམ་མ་ཡིན་པ་དེའི་ཐོག་ལ་ཅིག་མ་འོངས་པ་ཅིག་གྲུབ་འབྲས་ཐོན་མིན་ལ་མ་གཏོགས་པ་གང་ལྟར་དེའི་ཐོག་ལ་ཅིག་རེ་བ་འདྲ་བོ་ཤུགས་རྒྱག་ཡག་གི་རེ་བ་འདྲ་བོ་དེ་འདྲའི་ཆ་ཤས་ལེན་ཡག་གི་ཐོག་ལ་ཤུགས་རྒྱག་བསྡད་ཀྱི་ཡོད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ང་བཀའ་འདྲི་ཞུ་ཡ་དེ་འདྲ་ཅིག་དགེ་བཤེས་ལགས་ཆེ་བ་དེ་འདྲ། ད་ལན་གྱི་རྣམ་པ་ཚོ་གི་ང་ལ་ཡ་བཅར་འདྲི་བྱེད་ཡ་དེ། ངས་ཁ་སང་དང་ལེན་ཞུ་ཡ་དེ་ངས་ད་རེས་དམིགས་ཡུལ་འདྲ་བོ་དེ་ཕྱོགས་སུ་ཞུས་པ་ཡིན་པ། དཔེར་ན། ཁ་ཤས་ཀྱིས་ཁོ་ཤེས་ནས་ཡང་མ་ཤེས་མདོག་མདོག་བྱས་ནས་སྐྱོན་བརྗོད་བྱས་བསྡད་ཡ་དེ་འདྲའི་གི་མང་པོ་ཅིག་ཡོང་གི་རེད། ཡིན་ན་མི་མང་གི་ནང་ལོགས་ལ་མང་པོ་ཅིག་ཏན་ཏན་མཁྱེན་གྱི་ཡོད་མ་རེད་བསམ་འདུག་དཔེར་ན་སྤྱི་འཐུས་ལྷན་ཚོགས་ལབ་དུས་ཅིག་ལས་ཀ་མེད་པ་འདྲ་བོ། ད་གྲོས་ཚོགས་ལོ་གཅིག་ནང་ཐེངས་མ་གཉིས་ཚོགས་དགོས་ར། དཔེར་ན་ལས་དོན་གྱི་གྲོས་ཚོགས་ཅིག་སྔོན་རྩིས་གྲོས་ཚོགས་ཅིག་ཚོགས་དགོས་རེད། དེའི་སྐབས་སུ་ད་ཅིག་མང་པོ་ཅིག་བསམ་ཚུལ་དེ་འདྲ་ཡོང་གི་འདུག་ང་ཚོ་གཞིས་ཆགས་ཁག་མི་མང་ནང་མར་འགྲོ་དུས་དེ་གཅིག་པོ་གི་ཅིག་མཐོང་བསྡད་ཡ་མ་གཏོགས། ཨ་ནི་ནམ་རྒྱུན་དུ་སྤྱི་འཐུས་ལྷན་ཚོགས་ནང་ལ་ཅིག་ལས་ཀ་ད་དེ་ཕལ་ཆེར་མང་པོ་ཅིག་རྟོགས་ཐུབ་ཀྱི་མི་འདུག་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་རྣམ་པ་ཚོ་དེ་རིང་འདི་ང་ཚོ་ནམ་རྒྱུན་གྱི་རྒྱུན་ལས་ཀྱི་ལས་དོན་བྱེད་ཕྱོགས་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཅིག་སྤྱི་འཐུས་སྒེར་གྱི་ལས་ཀ་ག་རེ་བྱས་ཡོད་ཟེར་ཡ་གི་དེ་འདྲའི་ཐོག་ལ་དངོས་གནས་བཅར་འདྲི་བྱས་པ་དེ་ཡག་པོ་རེད་བསམ་གྱི་འདུག་མི་མང་གིས་དེ་ཚོ་ཏན་ཏན་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དངོས་གནས་ཅིག་ཁྱེད་རྣམ་པ་བརྒྱུད་ལམ་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་མང་གཙོའི་ཀ་བ་བཞི་པ་ཟེར་ནས་དེ་འདྲ་བཤད་དགོས་རེད། བྱས་ཙང་དེ་ཡིན་དུས་འདི་ཚོ་བརྒྱུད་ལམ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་དུས་དེ་འདྲའི་ཐོག་ལ་མ་འོངས་པ་ཤུགས་ཆེ་གནང་ཐུབ་པ་ཡིན་ན་དེ་ང་ཚོ་ཚང་མ་ལ་ང་ཚོ་སྤྱི་ཚོགས་ལ་ཕན་གྱི་རེད་ལ། ང་རང་ཚོ་གི་མི་རིགས་ལ་ཕན་གྱི་རེད་ལ། ང་རང་ཚོ་ཅིག་ད་ལྟའི་གི་ཆབ་སྲིད་ཀྱི་དངོས་གནས་ཐོག་ལ་དངོས་གནས་ང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཞུས་བཞག་ན་ད་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ། ལགས་ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཡ་དེ་འདྲ་ཕེབས་ཤོག་དགེ་བཤེས་ལགས་འདི་དཔེ་ཆ་རྙིང་པ་ཞིག་ཡིན་ཟེར་དང་། ད་སྔོན་མ་སྔོན་མ་པར་རྒྱབ་ཡོད་རེད། འདི་ང་ཚོ་བླ་མ་བཅས་ཀྱི་རྣམ་ཐར་དེ་འདྲ་རེད། དེའི་བླ་མ་དེ་འདི་རེད། སྒ་རྒྱ་ཁྱུང་སྤྲུལ་རིན་པོ་ཆེ་ཟེར་ན་སྒ་རྒྱ་ཁྱུང་སྤྲུལ་ཟེར་ན་ཞིག་ཡོད། ཁོང་སྔོན་མ་ད་ཞིབ་འཇུག་བྱེད་མཁན་མཁས་པ་དེ་ཚོ་གིས་དེ་འདྲ་ཤེས་ཡོད་རེད། རྒྱ་གར་ལ་ད་བོད་པ་ནང་གི་པར་རྒྱག་མཁན་ཐེངས་མ་དང་ཤོས་ཁོང་རེད། ཁོང་སྔོན་མ་1959་གི་སྔོན་ལ་ཐེངས་མ་གསུམ་རྒྱ་གར་ཕེབས་ཤག་ཐེངས་མ་དང་པོ་དེ་ཕལ་ཆེར་1930་ནང་ལ་ཕེབས་པ་རེད། དེ་འདྲའི་རིམ་པ་བྱས་ནས་ཁོང་གིས་ད་ཅིག་རྒྱ་གར་ནང་ལ་པར་སྐྲུན་མང་པོ་གནང་ཡོད། ཁོང་གི་རྣམ་ཐར་འདྲ་བོ་དེ་འདྲ་རེད། དགེ་བཤེས་ལགས་ད་ལྟ་དཔེ་ཀློག་འགྲོ་ག་གི་རེད། ད་ང་འདི་ཅིག་བྱས་བསྡད་ཡོད། ད་འདི་ག་ལ་ང་འདི་ཅིག་འདྲ། འདི་ཚོ་ལོ་རྒྱུས་འདྲ་བོ་རེད། དེ་ཚོ་དེ་ངས་འདི་ཁ་ཤས་བྲིས་གོ་བར་ད་འདི་ག་ངས་ཁ་ཤས་འདི་ངས་བྲིས་རྒྱུ་རེད། ད་འདི་ང་ཚོ་བོན་པོའི་གི་ད་ལྟ་གཞུང་གི་ནང་ལ་འདི་ང་དགེ་བཤེས་བཏང་དུས་ད་དེབ་དེ་གཏོང་རྒྱུ་རེད། འདི་ང་ཚོ་བོན་པོའི་གི་ད་གཞུང་ལུགས་ཀྱི་སྔགས་ཀྱི་གཞུང་ལ་དེ་འདྲའི་ངས་བྲིས་རྒྱུ་རེད། རེད་ཅེ། ད་འོ་འདི་རྙོག་དྲ་ཆེན་པོ་ཡོད་རེད། འདི་ད་སྒ་རྒྱ་འགྲམ་ནག་ཟེར་ནས་ད་མ་ཧོར་གྱི་ཕྱོགས་ལ་ད་སྔོན་མ་བློན་ཆེན་བྱས། དེ་ནས་སྒ་རྒྱ་འགྲམ་ནག་ཟེར་ནས་ད་འདིའི་ཐོག་ལ་ཆབ་སྲིད་ཐོག་ལ་རྙོག་དྲ་ཆེན་པོ་ཡོད་རེད། སྔོན་མ་ང་ཚོ་མགྲོན་གཉེར་ཕ་ལྷ་ཐུབ་བསྟན་ཡོད་དེ་ཡོད། ཁོང་གིས་འདི་བཀྲོངས་རེད། བཀྲོངས་དགོས་ཡ་རྒྱུ་མཚན་ད་ཆབ་སྲིད་ཐོག་ནས་ནུས་པ་མང་པོ་བྱས། ཁོང་གི་ལོ་རྒྱུས་བྱས་འདི། དེ་འདྲ་ཞིག་བྲིས་བཞག་ཆོག་ཅེས་རེད། ད་ཉེ་རབས་ཀྱི་ལོ་རྒྱུས་འདྲ་བོ་རེད། འདི་ཏོག་ཙམ་གནད་འགག་འདྲ་བོ་ཆེན་པོ་འདྲ་བོ་ཆགས་ཀྱི་རེད། ཡིན་ནའང་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་གསུང་བཀའ་ཕེབས་རྒྱུ་དེ་འདྲ་ཡོད་རེད། ད་ནང་ཡིག་གི་ལོ་རྒྱུས་ཀྱི་མི་སྣ་མང་པོ་ཅིག་གིས་ཁོང་གི་ལོ་རྒྱུས་ཐོག་ལ་ཞིབ་འཇུག་བྱེད་ཆོག་དེ་འདྲའི་ཆབ་སྲིད་མི་སྣ་གནད་འགག་ དགེ་བཤེས་ལགས་འདི་རྩོམ་དང་ལོ་རྒྱུས་ལ་དབྱིངས་འགྲོ་ག་འདྲ་སླེབས་རེད། ང་སྔོན་མ་རྒྱ་གར་ཚོ་སླེབས་དེ་དུས་ང་ཚོ་འདི་ཡོད་རེད་ད། བོད་ཀྱི་ད་ལྟ་བོན་པོ་གི་ཧི་མ་ལ་ཡའི་བོན་ཟེར་ཡག་གི་སོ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 ་དྲ་རྒྱ་དེ་འདྲའི་རྩོམ་བླུགས་ས་དེ་འདྲའི་ཅིག་དྲ་རྒྱ་ཅིག་བཟོ་ཡག་རེད། དེ་འདྲའི་དྲ་རྒྱ་ཅིག་བཟོ་ཡག་རེད། ད་ག་ནང་བཞིན་ང་ཚོ་འདི་ལ་དུས་བབ་ཀྱི་ཟིན་བྲིས་ལབ་ཡག་ཅིག་ཡོད་རེད། དུས་བབ་ཟིན་བྲིས་ལབ་ཡག་དེའི་ནང་ལ་ཡང་སོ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 ་སྡེ་ཚན་བཟོས་ནས་དེའི་ནང་ལ་རྩོམ་བླུགས། དེ་ནས་ཕར་ཚུར་ཅིག་མཆན་མང་པོ་ཅིག་བླུགས་དགོས་རེད། བྱས་ཙང་དེ་འདྲའི་གི་ཐོག་ང་དངོས་གནས་དྲང་མོ་བཤད་ན་རྩོམ་གྱི་ཐོག་ནས་ཅིག་དང་ཅིག་དག་ཆ་གི་ཐོག་ནས་ཡར་རྒྱས་འགྲོ་ཡ་དེ་ཚོ་ཧ་ཧང་སང་ཤུགས་ཆེན་པོ་ཆགས་སོང་། སྤྱིར་བཏང་ད་ང་ཚོ་ཕ་ཡ་དཔེ་ཁྲིད་ཁྲིད་དེ་འདྲའི་སློབ་སྦྱོང་མང་པོ་གནང་དགོས་ཡོད་རེད། དེ་ཡིན་ན་ད་དེའི་ཐོག་ལ་ཅིག་སོ་སོ་ཅིག་ཡི་གེ་ཅིག་འབྲི་དུས་ཨ་ནི་མི་དེ་ཚོ་སྐྱོན་བརྗོད་མང་པོ་ཅིག་བྱེད་དགོས་རེད། དེ་དེའི་ཐོག་ལ་ཅིག་སོ་སོ་ཡང་དཔེ་མང་པོ་ཅིག་སློབ་སྦྱོང་རག་དགོས་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ང་ཨ་ནི་རྩོམ་འདྲ་བོ་ཡང་སྐོར་སླེབས་དགོས་ཡ་འདྲ་བོ་ལམ་ཁ་འདྲ་བོ་གཙོ་བོ་དེ་འདྲའི་འདྲ་བོ་ཆགས་པ་རེད། ད་ངས་དགེ་བཤེས་ལགས་ད་ལྟ་བཀའ་མོལ་འདི་ཚོ་ལ་འདུག་ལྟ་དུས་ངས་ཀྱི་འདི་ཅིག་ཚོར་གི་འདུག་དགེ་བཤེས་ལགས་ད་ལྟ་ད་ཆུང་ཆུང་ཕ་གིའི་བོད་ནང་ལོགས་ནས་ཚུར་སྨན་གཞུང་ཐོག་ལ་སློབ་སྦྱོང་གནང་རེད། དེ་ནས་ཕྱིས་སུ་ད་གཙོ་དེ་དགོན་པ་ལ་ཆོས་ཕྱོགས་སློབ་སྦྱོང་གནང་རེད། དེ་ནས་རྩོམ་དང་དེ་འདྲ་རིག་གནས་ཐོག་ལ་དོ་སྣང་ཆེན་པོ་འདུག་དེ་གི་ད་ལྟ་དེ་ཆབ་སྲིད་ནང་ལོགས་ལ་ཞུགས་ཡས་དེ་ཕལ་ཆེར་དགེ་བཤེས་ལགས་ཀྱི་དམིགས་ཡུལ་རང་ད་ཡིན་གྱི་མ་རེད། ད་སོ་སོ་འགན་ཅིག་འཁྱེར་ཙང་དེ་འདྲ་རེད་མ་གཏོགས། རེད། ད་ལྟའི་གནས་སྟངས་དེ་འདྲ་ཅིག་ཆགས་པ་རེད། ད་ནི་དགེ་བཤེས་བཏང་ཚར་ནས་དེ་རྗེས་སུ་ཕལ་ཆེར་ད་ང་ཚོ་དེ་འོས་བསྡུ་འགྲོ་རེ་འགའ་ཅིག་ལ་ད་ལམ་ཁ་འདྲ་བོ་དེ་འདྲ་ཆགས་པ་རེད། དེ་མ་གཏོགས་དེ་སྔོན་མ་ད་ཅིག་ཆབ་སྲིད་ནང་ལ་འཛུལ་བྱས་ནས་ནི་ཅིག་ད་གང་ལྟར་སྤྱི་འཐུས་བྱེད་ཡ་དང་ད་དེ་འདྲའི་གི་ལ་སོགས་པ་དེ་འདྲ་བྱེད་ཡ་གི་ཅིག་བསམ་བློ་ནང་ལ་དེ་འདྲའི་རྩ་བ་རང་ལ་ཤར་མ་མྱོང་། ད་སོ་སོ་ནས་ཡིན་ན་ད་ཁོ་ན་ནི་རྗེས་སུ་གནས་སྟངས་འདྲ་བོ་དེ་འདྲའི་ཆགས་སོང་། ཡ་ལགས་སོ། ལགས་སོ། ཁ་རང་ར། ལགས་སོ།